དེ་རིང་ཕྱི་ཟླ་4པའི་ཚེས་22། ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་56། གསན་གཟིགས་གནང་མཁན་ཚང་མ་ལ་ཡག་གོ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ངས་རྣམ་པ་ཚོ་ལ་ཡ་གསལ་བསྒྲགས་ཞུ་ཡ་དང་དེའི་དོན་ཚན་བཞི་ཞིག་ཡོད། ད་རྩ་བའི་ང་ཚོ་ཚང་མ་མཁྱེན་གསལ་ལྟར་ད་ན་ནིང་ཕྱི་ཟླ་3པ་4པ་ནས་བྱས་བྱས་ནས་ཨ་ནི་ན་ནིང་ལོ་གང་ཚང་འདྲ་བོ་ཅིག་ང་ཚོ་ཏོག་དབྱིབས་གཉན་རིམས་19དཀའ་ངལ་འཕྲད་པ་རེད། ད་ད་ལོ་ཁ་སང་ཉེ་ཆར་ཕྱི་ཟླ་4པའི་འགོ་སྟོད་3པའི་ཟླ་གཞུག་དེ་བ་ཅིག་ད་རྦ་རླབས་གཉིས་པ་འདྲ་བོ་ཅིག་ནད་རླབས་གཉིས་པ་བྱས་བྱས་ནས་གསུངས་བསྡད་ཀྱི་འདུག་བྱས་ཙང་ནད་རླབས་གཉིས་པ་འདི་ད་འགོ་ཚུགས་པ་རེད། ཁ་སང་ཉེ་ཆར་ཕྱི་ཟླ་4པའི་ཚེས་5ལ་ཉི་མ་གཅིག་ལ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་མིའི་ནད་པ་འབུམ་གཅིག་ལྷག་ཐོན་ཡོང་འདུག་དེ་ནས་ཉི་མ་10གི་རྗེས་ལ་ཕྱི་ཟླ་4པའི་ཚེས་15ཉིན་མོ་དེ་ལ་ཡ་འབུམ་གཉིས་ལྷག་ཐོན་ཡོང་འདུག་དེ་ནས་ཡང་བསྐྱར་ཉི་མ་10རྗེས་ལ་ཚེས་21ཉིན་མོ་མདང་དགོང་འབུམ་གསུམ་ལྷག་ཐོན་ཡོང་འདུག་གནས་སྟངས་འདི་གས་ལ་ཡ་བལྟས་པ་འདྲ་བྱས་ན་ད་ནི་2020ལོའི་གནས་སྟངས་ལས་ད་ལོ་གི་གནས་སྟངས་འདི་ཞེ་དྲག་གི་འགོས་ཁྱབ་ཆེ་རུ་འགྲོ་གི་ཡོད་པ་དང་གནས་སྟངས་ཛ་དྲག་ཏུ་ཆགས་ཀྱི་ཡོད་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། ད་དུང་མཁས་པ་མང་པོས་ཀྱིས་འདི་ཡ་ཚོད་དཔག་བྱས་པའི་སྐབས་ལ་ཡོང་རྒྱུའི་བདུན་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་ཉི་མ་རེ་ལ་ཡ་འབུམ་15ནས་20 30བར་དུ་འགྲོ་སྲིད་པ་རེད་ཟེར་བྱས་ནས་དེའི་ཚོད་དཔག་བྱེད་ཀྱི་ཡོད་རེད། ད་དེ་གའི་དེ་གྲངས་ཀ་དེ་ག་རེ་བྱས་ནས་ཞུ་གི་ཡོད་རེད་ཞུས་པ་འདྲ་བྱས་ན་ཛ་དྲག་པོ་ཡིན་པ་འདི་ང་ཚོས་ར་འཕྲོད་ཡག་གི་ཆེད་དུ་ཨ་ནི་ཉི་མ་10་10ནང་ལོགས་ལ་ཡ་འབུམ་རེས་རེས་འཕར་ཡོང་གི་ཡོད་ན་འདི་ཏན་ཏན་ཛ་དྲག་པོ་ཞེ་པོ་ཅིག་ད་ལྟ་ང་ཚོ་རྒྱ་གར་ནང་ལ་བཞུགས་མཁན་བོད་པ་འབུམ་གཅིག་ཡང་ཡོད་མ་རེད། ད་ཕལ་ཆེར་སྟོང་ཕྲག་60 70ཙམ་ཡོད་འགྲོ། དེ་གས་དེ་ད་ང་རང་བསམ་བློ་བཏང་ཡ་རེད། ཉི་མ་གཅིག་ལ་ཡ་གནས་སྟངས་འདི་གས་དེ་འཕར་ཡོང་གི་ཡོད་ན་ཨ་ནི་ང་ཚོ་མི་འབོར་ཉུང་ཉུང་འདི་གཟབ་གཟབ་མ་བྱས་པ་འདྲ་བྱས་ན་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཁྱབ་གདལ་ཤུགས་ཆེན་པོ་ཁྱབ་གདལ་ཤུགས་ཆེན་པོ་མ་ཚད་ཨ་ནི་ཚེ་སྲོག་ཤོར་ཡག་གི་དཀའ་ངལ་ཡོང་ཡག་ལ་བསམ་ནས་རང་དོན་རང་གཅེས་ཀྱི་ཐོག་ལ་ཡ་ཨ་ནི་ནད་ཡམས་ལ་ཡ་གཡོལ་ཐབས་དང་སྔོན་འགོག་བྱེད་ཡ་དེ་གལ་ཆེན་པོ་རེད་ཅེས་བྱས་ནས་ཞུ་ཡ་ཡིན། ད་ལྟའི་ཆ་ལ་རྒྱ་གར་གྱི་མངའ་སྡེ་10ཅིག་ནང་ལོགས་ལ། དཔེར་ན་ཀར་ནཱ་ཊ་ཀ། ལྡི་ལི། ཀེ་ར་ལ། ཨ་ནི་ཆ་ཏིས་གར། ཡུ་པི། ཨེམ་པི། མ་ཧཱ་རཱཤ་ཏྲ། གུ་ཇུ་རཱཏ། ཏ་མིལ་ནཱ་ཌུ། རཱ་ཇ་སི་ཐན། འདི་10གི་ནང་ལོགས་ལ་ད་ཁྱབ་གདལ་ཤུགས་ཆེན་པོ་འགྲོ་བསྡད་པའི་གི་གནས་སྟངས་ཆགས་ཀྱི་འདུག་བོད་པའི་གི་འདུས་སྡོད་ས་ཁུལ་ལ་ཆ་བཞག་ན་དྷ་རམ་ཤ་ལ། ཝཱ་ར་ཎ་སི། ལྡེ་ར་ལྡུན། ཧུན་སུར། ད་ད་ལྟའི་ཆ་ལ་ཨོ་རི་ས་ཡང་ག་ལ་གང་འཚམ་ཅིག་གནས་སྟངས་སྡུག་ཅག་ཆགས་ཡོང་གི་འདུག་བྱས་ཙང་འདི་གའི་འདི་ས་ཁུལ་འདི་ད་ནད་པ་མང་པོ་ཐོན་ས་གི་ས་ཆ་ཅིག་ཆགས་བསྡད་ཤག་བྱས་ཙང་ང་ཚོའི་གི་དཀའ་ངལ་འདི་གའི་འདི་འཕྲད་པའི་ས་ཁུལ་འདི་གའི་འདི་ལ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ད་དངོས་ཤུགས་བརྒྱུད་གསུམ་ནས་རོགས་པ་ག་རེ་བྱེད་དགོས་ཀྱི་ཡོད་ན་ང་ཚོས་ས་གནས་ནས་ག་རེ་ཞུ་གི་ཡོད་ན་དེ་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་ང་ཚོས་རོགས་པ་ཞུ་བསྡད་ཀྱི་ཡོད། ད་རྩ་བའི་ནད་ཡམས་འདི་འཛམ་བུ་གླིང་ལ་ཡ་གསར་པ་ཡིན་པ་དང་ཨ་ནི་ད་ལྟའི་སྨན་བཅོས་འདི་རེད་ཐོན་མེད་པ་སོང་ཙང་སོ་སོའི་ངོས་ནས་ཨ་ནི་གཟབ་གཟབ་བྱེད་དགོས་ཡ་འདི་ཨང་ཀི་དང་པོ་དེ་རེད་ཞུ་ཡ་ཡིན། ད་རིང་གི་བར་དུ་རྒྱ་བལ་འབྲུག་གསུམ་གྱི་ནང་ལོགས་ལ་བོད་མི་2132ཙམ་ཅིག་ནད་པ་ཆགས་འདུག་འདིའི་ནང་ལོགས་ལ་ཡ་འདས་གྲོངས་ཕྱིན་པ་མི་50ཕྱིན་ཤག་དེའི་ནང་ལོགས་ནས་ཡ་ད་ལྟའི་ཆ་ལ་ད་རིང་གི་ཉིན་མོ་འདི་བར་དུ་ཡ་ནད་པ་ཆགས་བསྡད་པ་འདི་མི་390ཆགས་བསྡད་ཀྱི་ཡོད། ད་འདི་གའི་འདི་གྲངས་ཐོ་འདི་འཕྲོད་བསྟེན་ལས་ཁུངས་ལ་ཡ་འབྱོར་བསྡད་པ་འདི་གའི་འདི་རེད། འཕྲོད་བསྟེན་ལས་ཁུངས་ལ་མ་འབྱོར་བའི་ཨ་ནི་སོ་སོ་སོའི་གི་ཅིག་ན་བྱས་ནས་སོ་སོ་སོའི་ནང་ལ་ཡ་ཨུ་ཚུགས་རྒྱབ་བྱས་ནས་བཞུགས་ནས་དྲག་པ་དང་། ཡང་སོ་སོ་སོའི་གི་སྒེར་གྱི་སྨན་ཁང་བསྟེན་བྱས་ནས་འཕྲོད་བསྟེན་ལས་ཁུངས་ལ་གྲངས་ཐོ་མ་སྤྲད་པ་ཚོ་འདི་ནང་ལ་ཡ་ཚུད་ཡོད་མ་རེད་ཟེར་བྱས་ནས་དེ་ཞུ་ཡ་ཡིན། གནས་སྟངས་འདི་གའི་ལ་བལྟས་བྱས་ནས་ས་གནས་ཁ་ཤས་ལ་ང་ཚོ་སྨན་པ་དང་སྨན་ཞབས་ཀྱི་དཀའ་ངལ་ཤུགས་ཆེན་པོ་འཕྲད་ཡོང་གི་ཡོད་རེད། དཔེར་ན་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་འདྲ་བོ་བྱས་ན་ད་ད་ལྟ་སྨན་ཞབས་ཀྱི་དགོས་མཁོ་ཆེ་བའི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་དུས། ངས་ད་རིང་འདི་ནས་འདི་གི་བརྒྱུད་ནས་ཟླ་བ་གཅིག་གཉིས་ཀྱི་ནང་ལོགས་ལ་ཡ་ཨ་ནི་ཅིག་སྨན་པ། བོད་རིགས་སྨན་པ་འདི་འདྲས་སོ་སོ་ནང་ལ་ཡ་སློབ་སྦྱོང་བྱས་ནས་བཞུགས་བསྡད་མཁན་འདི་འདྲས་ཡོད་ན་ཨ་ནི་དུས་ཚོད་ཐུང་ཐུང་ཟླ་བ་གཅིག་གཉིས་ལ་ཡ་སྤྱི་ཚོགས་ཞབས་ཞུ་གི་ཆེད་དུ་ ཨ་ནི་ས་ཁུལ་ག་བ་ལ་དགོས་མཁོ་ཆེ་ཡོད་ན་དེ་ལ་ཡང་དྭང་ཞབས་ཐོན་ཡག་གི་འབད་བརྩོན་གནང་རོགས་གནང་། དེ་ནས་ཨ་ནི་གཅིག་གི་སྨན་ཞབས་པ་དེ་འདྲས་ནར་སི་དེ་འདྲས་ཆ་ཝ་ར་ཎ་སི་ཐུ་རིམ་སློབ་གྲྭའི་ནང་ལོགས་ལ་ཡ་ལོ་ཟླ་བ་གཅིག་ཟླ་བ་གཉིས་དེ་འདྲས་ཀྱི་ཕྱག་ལས་གནང་ཡག་གི་འདོད་པ་ཡོད་ན་ཨ་ནི་ང་ཚོ་ལ་ཡ་འབྲེལ་བ་ཞུས་ན་འགྲིག་གི་འདུག་ཝ་ར་ཎ་སི་ཐུ་རིམ་སློབ་གྲྭ་ལ་ཡ་ཐད་ཀར་འབྲེལ་བ་ཞུས་པ་འདྲ་བྱས་ན་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་གཞན་ཕན་གྱི་སེམས་པ་གཞན་ཕན་ལ་ཡ་བྱ་བ་རྒྱ་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་འདི་ཐོག་ནས་ཡང་ངས་དང་བླངས་ཞབས་ཞུ་ཕེབས་ཐུབ་མཁན་ཡོད་ན་ཨ་ནི་ང་ཚོ་དགའ་བསུ་ཞུ་ཡ་ཡིན་ཞུ་ཡ་ཡིན། ད་དོན་ཚན་གསུམ་པ་དེ་ངས་སྔོན་འགོག་གི་ཐབས་ལམ་ད་ཡག་ཤོས་གསུམ་འདྲ་བོ་ཅིག་ད་ལྟའི་ཆ་ལ་གནས་སྟངས་འདི་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཁྱད་ལས་པ་ཨེམ་ཆི་རྣམ་པ་ཚོ་གིས་རྣམ་པ་ཚོ་ལ་ཡང་སེ་ཡང་སེ་གསུངས་བསྡད་ཀྱི་ཡོད་དུས་འདི་ངས་བསྐྱར་ལྡབ་ཡང་ལྡབ་མི་དགོས། དེ་ཡིན་ན་ཛ་དྲག་པོ་དང་དེའི་སྐབས་ལ་ཡ་མཚམས་རེ་མཚམས་རེ་ང་ཚོ་དྲན་པ་བརྗེད་པ་དང་དེ་འདྲའི་སྐབས་ལ་དྲན་གསོ་ཞིག་བཏང་ན་སེམས་སོང་། ནད་ཡམས་འདི་རང་དོན་རང་གཅེས་རེད་ཤག་སོ་སོའི་དོན་དག་དེ་སོ་སོ་གིས་སྒྲུབ་ཡ་རེད་འདུག་མ་གཏོགས་མི་གཞན་པ་ཅིག་གིས་སྨན་བཅོས་ཡག་པོ་བྱེད་ཡོང་སེམས་སེམས་རེ་བ་དེ་ཕལ་ཆེར་མེད་པ་རེད། རྒྱ་གར་རྒྱལ་ཡོངས་ཀྱི་སྨན་ཁང་ཆེན་པོ་མང་པོ་ནང་ལོགས་ལ་ཡ་སྲོག་འཛིན་རླུང་ཨོག་སི་ཇན་སི་ལིན་ཌར་དེ་ཚོ་རྫོགས་བྱས་ནས་ད་རྦད་དེ་མི་མང་པོ་ལ་ཡ་ཨོག་སི་ཇན་མེད་ནས་གྲོངས་འགྲོ་ཡག་གི་གནས་སྟངས་ཆགས་ཀྱི་ཡོད་དུས་དེ་འདྲའི་གི་གནས་སྟངས་མ་ཆགས་པའི་སྔོན་ལ་སོ་སོའི་ངོས་ནས་ཡ་བྱེད་དགོས་ཡ་དེ་ཨ་ནི་གནས་སྐབས་ད་ཅི་ངས་གོང་དུ་ཞུས་པའི་གི་མངའ་སྡེ་10། ཨ་ནི་ང་ཚོ་བོད་མི་ནང་ཁུལ་ཡིན་ན་ས་ཁུལ་ལྔ་དྲུག་ཅིག་འདུག་བ། དེའི་ནང་ལོགས་ལ་ཡ་ཕེབས་མ་དགོས་གཙོ་དོན་བྱེད་རོགས་གྱིས། ད་ལྟ་ག་པར་བཞུགས་ཡོད་ན་དེ་ག་རང་ལ་ཡ་ཅིག་ནད་ཡམས་དེ་ཞི་འཇམ་མ་འབྱོར་བར་དུ་བཞུགས་ཐུབ་ན་ཡག་ཤོས་ཅིག་དེ་རེད་ཞེས་ཅིག་ཞུ་ཡ་ཡིན། ད་ཁ་ཤས་ཀྱིས་ཅིག་མགོ་བདེ་པོ་ཡིན་མདོག་མདོག་འདྲ་བོ་སུ་ཅིག་ཧ་མ་གོ་ཐོག་ནས་སོ་སོ་འཇམ་ཤུག་ཤུག་ཐོན་ཨ་ནི་ཕ་གི་ནས་ཚུར་ལོག་ཡོང་དུས་ཡང་འཇམ་ཤུག་ཤུག་ནང་ལ་འཛུལ་བའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་སོ་སོ་དང་ནང་མི། ཁྱིམ་མཚེས། ཨ་ནི་གྲོང་སྡེ། གཞིས་ཆགས་ཚང་མ་ལ་ཡང་དཀའ་ངལ་འཕྲད་ཡག་གི་གནས་སྟངས་ཆགས་ཀྱི་རེད་ཞེས་ཅིག་དེ་ཞུ་ཡ་ཡིན། གཉིས་པ་དེ། དེ་སྔ་ཡིན་ན་ང་ཚོས་ཀྱི་ད་surface to surface བྱེད་ཅིང་ཅ་ལག་དང་དངོས་པོ་འདི་གས་དེ་ནད་པ་གཅིག་གི་ལག་པ་འཐམས་པ་འདྲ་བྱས་ན་ཨ་ནི་དེའི་གི་རྗེས་ལ་ཡ་མི་གཞན་པ་གི་ལག་པ་འཇུས་པ་སོགས་བྱུང་བ་འདྲ་བྱས་ན་དེ་ལ་ཡ་འགོས་ཀྱི་ཡོད་རེད་ཞེས་ཅིག་དེ་ཡོང་བསྡད་ཀྱི་ཡོད་རེད། དེ་ལ་བརྟེན་བྱས་ནས་སེ་ནི་ཊའི་ཛི་བྱེད་ཅིང་དུག་སེལ་བྱེད་ཡ་འདི་གས་དེ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་རྦ་རླབས་གཉིས་པ་འདི་ཅིག་གི་རྣམ་པ་འགྱུར་བའི་གི་ད་ལྟའི་གི་ནད་རྟགས་འདི་ཨ་ནི་ཡང་དེ་ཙམ་གྱི་ག་རེ་ཟེར་དགོས་རེད། ང་ཚོ་surface to surface བྱས་བྱས་ནས་ཅ་ལག་དང་དངོས་པོ་དང་དེ་གས་ལ་ཡ་ཞེ་པོ་ཅིག་གི་དཀའ་ངལ་མེད་པའི་བཟོ་འདྲ་ཅིག་ད་དཀའ་ངལ་ཆེ་ཤོས་འདི་ད་ལྟ་Lancet report ནང་ལོགས་ལ་airborne རེད་བྱས་བྱས་ནས་ཨ་ནི་ཅིག་ཁ་ནས་ཁ་རླངས་ཐོན་པ་དང་སྣ་ཆུ་ཐོན་པ་དང་དེ་ཚོའི་གི་བརྒྱུད་ནས་བྱས་བྱས་ནས་ཨ་ནི་ཁྱབ་གདལ་ཤུགས་ཆེན་པོ་འགྲོ་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ཁ་རས་དེ་གོན་དགོས་རེད་ཞེས་བྱས་ནས་ཨེམ་ཆི་རྣམ་པ་ཚོ་གིས་རྟག་པར་གསུངས་བསྡད་དེ་རེད། ད་ཁ་རས་དེ་ཡང་ཨ་ནི་ཚགས་དམ་པོ་དེ་ག་རས་ཀྱིས་བཟོས་བཞག་པ་ཅིག་ཀོ་ཊོན་གྱི་རླུང་ང་ཚོ་མཁའ་རླུང་ཅིག་དབུགས་ཡར་མར་འཐེན་བསྡད་ལོས་ལ་བལྟས་བྱས་ཀྲབ་ཀྲབ་གང་ཀྲབ་ཀྲབ་གོན་ཡག་གི་འདི་རྩ་བ་ཉིད་ནས་ཕན་ཐོགས་ཀྱི་མེད་པ་འདི་གསལ་པོ་རེད་ཤག 3 ply ཞེས་བྱས་surgical mask ཞེས་བྱས་ད་ལྟ་ངས་གོན་བསྡད་པ་འདི། གཅིག་གོན་པ་དང་ཡང་ཁ་ཤས་ཉིས་བརྩེགས་གོན་དགོས་ཀྱི་རེད་གསུང་གི་འདུག་ད་དེ་གནས་སྟངས་སོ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 ་གི་ལྟ་ཡ་རེད། གང་ལྟར་འདིའི་གི་རིགས་འདི་ཡག་ཤོས་ཡིན་པ་འདི་ད་གསལ་པོ་གསལ་རྐྱང་ཅིག་རེད། གཅིག་གི་ཁྲོམ་ནས་རས་དཀྱུས་མ་གི་བཟོས་པ་འདི་གི་འདི་མཆོད་ནས་ཕན་ཐོགས་མེད་པ་འདི་ད་གསལ་པོ་ཅིག་ཐོན་ཡོང་གི་འདུག་བྱས་ཙང་འདི་ང་ཚོ་ངོས་ནས་ཡ་རྣམ་པ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་ཡིན། ད་གསུམ་པ་འདི། 2020 སྤྱི་ཟླ་4པ་ནས་བྱས་བྱས་ང་ཚོ་འབོད་སྐུལ་ག་རེ་ཞུ་བསྡད་ཡོད་རེད། འདུ་འཛོམས་ཆེན་པོ་མ་གནང་རོགས་གནང་། ཚོགས་འདུ་འདི་ག་དེ་གལ་ཆེན་པོ་ཞུ་གི་ཡིན་ན་ཨོན་ལའིན་ཚོགས་དགོས་ཀྱི་རེད། ཨ་ནི་དེ་ག་ནང་བཞིན་སྤྲོ་སྐྱིད་ལ་ཡ་སྤྲོ་སྐྱིད་བཏང་བྱས་མི་མང་པོ་མ་འཛོམས་རོགས་གནང་། ཨ་ནི་དེ་ག་ནང་བཞིན་གཅིག་གི་ག་རེ་ཟེར་དགོས་རེད། སྣང་མེད་ལ་ཡ་གཅིག་འཛོམས་འཛོམས་ཐབས་ཐབས་དང་ཨ་ནི་གཞས་སྣ་འཁྲབ་སྟོན་དེ་དེ་འདྲའི་རིགས་མ་གནང་རོགས་གནང་ཞེས་བྱས་ད་ང་ཚོས་འབོད་སྐུལ་རིམ་པ་ཞུས་པ་རེད་དེ། ཨ་ནི་བར་དུ་ནས་སྤྱི་ཟླ་9པ་ནས་12བར་དུ་ང་ཚོ་གནས་སྟངས་ཛ་དྲག་བྱུང་བ་རེད། དེའི་སྐབས་ལ་ཚང་མས་ཀྱིས་དེ་ག་རང་ལ་ཡ་ཤར་བསྐྱོད་གནང་བ་རེད། 12ཀྱི་རྗེས་ལ་ལོ་གསར་སླེབས་པ་རེད། དེའི་རྗེས་ལ་གསུམ་བཅུའི་དུས་དྲན་སླེབས་པ་རེད། ག་ལེ་ག་ལེ་ཡང་སྔོན་མའི་གི་གནས་སྟངས་ཐོག་ལ་ཡ་མི་མང་འདུ་འཛོམས་བྱེད་ཡ་དང་ཨ་ནི་ཁ་རས་མ་གོན་ཡ་དང་ཨ་ནི་གཅིག་གི་སྤྲོ་སྐྱིད་བཏང་ཡ་དང་དེ་གའི་རིགས་དེ་ཤུགས་ཆེན་པོ་བྱུང་བའི་ཉེར་ལེན་ལ་བརྟེན་ནས། ཨ་ནི་ད་ལྟ་ཁྱབ་གདལ་ཆེན་པོ་འགྲོ་ཡག་གི་གནས་སྟངས་འདི་འདུག་སེ་བྱས་ནས་ཆགས་བསྡད་ཀྱི་ཡོད་དུས། ཚང་མའི་གི་ངོས་ནས་ནད་ཡམས་འདི་རྒྱ་གར་ནང་ལ་ཡ་ཞི་འཇམ་མ་ཆགས་བར་དུ་ཚོགས་འདུ་ཨ་ནི་ཟབ་སྦྱོང་སྤྲོ་སྐྱིད་ཨ་ནི་ང་ཚོའི་ད་བོད་མི་སྒྲིག་འཛུགས་འདྲ་བོ་བྱས་ན་གཞུང་འབྲེལ་ཕྱོགས་བསྐྱོད་འདི་གའི་རིགས་འདི་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་བྱས་ནས་ང་ཚོས་ འབོད་སྐུལ་ཞུ་གི་ཡོད། རྩ་བའི་ད་ལྟ་ས་གནས་མང་པོ་ཅིག་གིས་ད་རིང་སང་ཉིན་ཨ་ནི་དུག་སེལ་སྨན་བཅོས་འདི་སྔོན་མ་ནང་བཞིན་མུ་མཐུད་གནང་རོགས་ཅེས་ཞུ་གི་འདུག་ད་དེའི་སྐབས་ལ་ཡང་ང་ཚོས་ཉེ་ཆར་ང་ཚོའི་སློབ་སྟོན་པ་ཌོག་ཊར་ཚེ་བརྟན་ལགས་ཀྱི་ངོས་ནས་ད་ཅིག་སེ་ནི་ཊའི་ཛི་བྱེད་ཡ་འདི་གའི་འདི་སྔོན་མ་གི་2020ལོ་གི་ཨ་ནི་ནད་ཡམས་འདི་གི་ཨ་ནི་ག་རེ་ཟེར་དགོས་རེད། དེ་ལ་ཡ་ག་ལ་གང་འཚམ་ཕན་གྱི་ཡོད་རེད། ད་ལྟའི་ཆ་དེ་ལ་ཡ་ཕན་ད་ཕན་གྱི་ཡོད་རེད། དེ་ཙམ་གྱི་ཞེ་པོ་ཅིག་གི་ནུས་པ་མེད་པ་ཅིག་བཀའ་གནང་བ་སོང་ཙང་དེའི་སྐོར་ལ་ཡང་ང་ཚོ་ད་ལྟ་འབྲེལ་ཡོད་ཀྱི་ལས་བྱེད་དང་མཉམ་དུ་ང་ཚོ་བཀའ་བསྡུར་ཞུ་བཞིན་པ་ཡིན། ད་དེ་ནས་ངའི་དོན་ཚན་བཞི་པ་འདི་ག་རེ་ཞུ་གི་ཡིན་ཟེར་ན། ད་སྔོན་ཁབ་སྐོར་འདི་ད་དུང་ཡང་ང་ཚོ་མི་མང་པོ་གཅིག་གི་སེམས་ཀྱི་ནང་ལ་ཡ་དོགས་མ་ཆོད་པ་བསྡད་པའི་གི་གནས་སྟངས་ཅིག་ཡོད་ས་རེད། བྱས་ཙང་2021སྤྱི་ཟླ་དང་པོའི་ཚེས་16ནས་ཨ་ནི་སྨན་པ་དང་སྨན་ཞབས་དང་ཨ་ནི་ཀོ་བིད་ཀྱི་མདུན་ལ་ཐོན་བྱས་ནས་ཕྱག་ལས་གནང་མཁན་ཚང་མ་ལ་ཡ་སྨན་ཁབ་རྒྱག་ཡ་དེ་རྒྱ་གར་རྒྱལ་ཡོངས་གསལ་བསྒྲགས་བྱས་པ་ནང་བཞིན་བརྒྱབ་པ་རེད། དེའི་རྗེས་ལ་སྤྱི་ཟླ་གསུམ་པའི་ཚེས་1ནས་རང་ལོ་45ནས་59བར་དུ་ཡ་ནད་རིགས་འདྲ་མིན་ཡོད་པ་དང་རང་ལོ་60ཡར་རྒྱབ་དེ་གའི་འདི་ཁབ་བརྒྱབ་པ་རེད། དེའི་རྗེས་ལ་ཡ་སྤྱི་ཟླ་བཞི་པའི་ཚེས་1ནས་རང་ལོ་45ནས་59བར་དང་དེའི་སྒང་དེ་གའི་འདི་ནད་རྟགས་གང་ཡང་མེད། ན་ཚ་གང་ཡང་མེད་མཁན་དེ་གའི་དེ་ལ་ཁབ་བརྒྱབ་པ་རེད། བརྒྱབ་པ་རེད། བརྒྱབ་ད་ལྟ་འགྲོ་བཞིན་པ་ཅིག་རེད། ད་སྤྱི་ཟླ་ལྔ་པའི་ཚེས་1ནས་རང་ལོ་18ཡར་རྒྱབ་དེ་གའི་དེ་ཁབ་བརྒྱབ་ཀྱི་ཡོད་པ་སོང་ཙང་ཁབ་དེ་བརྒྱབ་ཡ་གལ་ཆེན་པོ་ཞེ་པོ་ཞིག་འདུག་ད་ལྟའི་ཆ་ལ་ང་ཚོ་ལ་ཡ་ཐབས་ལམ་འདི་རེད་ཟེར་ཡ་གི་སུ་གཅིག་གི་འཛམ་བུ་གླིང་རྒྱལ་ཁབ་སུ་གཅིག་ལ་ཡ་མེད་པའི་དུས་ཚོད་འདི་ལ་སྔོན་ཁབ་ལས་ལྷག་པའི་ང་ཚོ་ལ་ཡ་ཐབས་ལམ་གཞན་པ་མེད་པ་འདི། གདམ་ག་གཞན་པ་མེད་པ་འདི་ལ་བརྟེན་ནས་སྔོན་ཁབ་རྒྱབ་ཡ་དེ་གལ་ཆེན་པོ་རེད་ཅེས་བྱས་ནས་ཞུ་ཡ་ཡིན། དེ་དང་མཉམ་དུ་སྔོན་ཁབ་བརྒྱབ་ཟིན་པ་དུ་ད་ང་སྔོན་ཁབ་ཐོབ་སོང་། ད་ཕལ་ཆེར་ངས་སྔོན་ཁབ་ཐེངས་དང་པོ་བརྒྱབ་པ་ཡིན། གཉིས་པ་བརྒྱབ་པ་ཡིན། ད་ག་གེ་བྱེད་ཀྱི་མ་རེད་ཟེར་བྱས་ནས་འཛེམ་ཟོན་ཁྱོན་ནས་མེད་པའི་ཐོག་ནས་གཅིག་མི་ཚོགས་འཛོམས་ས་དང་ཁ་རས་མ་མཆོད་པའི་ཕེབས་ཡ་དང་དེ་གས་གནང་པ་འདྲ་བྱས་ན། ཁབ་བརྒྱབ་པའི་རྗེས་ལ་སོ་སོ་ལ་ཡང་ན་ཡ་ཡོད་རེད། ན་ཚར་བའི་རྗེས་ལ་གཞན་པ་ལ་ཡང་བསྐུར་ཡ་ཡོད་པ་འདི་གསལ་པོ་བྱུང་བ་རེད། ཉེ་ཆར་ང་ཚོས་ད་འཕྲོད་བསྟེན་ལས་ཁུངས་ལ་ཡ་འབྲེལ་སྒྲ་སྦྱར་བསྡད་པའི་ནང་ལོགས་ལ་བལྟས་པ་འདྲ་བྱས་ན། ཨ་ནི། དེ་སྔ་སྔོན་ཁབ་གཉིས་བརྒྱབ་ཟིན་པ། སྔོན་ཁབ་གཉིས་བརྒྱབ་ཟིན་པ་ན་བ། ན་ནས་གནས་སྟངས་སྡུག་ཅག་ཆགས་པ་དེ་འདྲའི་གནས་སྟངས་བྱུང་སོང་། རྩ་བའི་ད་ཁོ་མི་སོ་སོའི་གཟུགས་པོའི་གི་ནུས་པ་དང་ཟུངས་ཤུགས་ཡག་ལོས་ལ་དེའི་གནས་སྟངས་ཆགས་ཀྱི་རེད། དེ་ཡིན་ནའི་སྔོན་ཁབ་དེ་བརྒྱབ་ཟིན་པ་དང་ཕལ་ཆེར་ང་ལ་ན་ཡ་མེད་བསམ་པའི་གནས་སྟངས་དེ་རྩ་བ་ཉིད་ནས་མ་གནང་རོགས་གནང་། དེ་གཅིག་རྣམ་པ་ཚོ་ཚང་མ་ལ་ཡ་འབོད་སྐུལ་ཞུ་ཡ་བྱུང་། ད་རིང་གི་ཉིན་མོ་བར་དུ་འཕྲོད་བསྟེན་ལས་ཁུངས་ལ་ང་ཚོའི་འབྲེལ་སྒྲ་འབྱོར་བ། གྲངས་ཐོ་འབྱོར་བ་འདི་རྒྱ་གར་གྱི་ནང་ལོགས་ལ་ཡ་བཞུགས་མཁན་བོད་མི་14060ཅིག་གིས་ཁབ་བསྐྱོན་ཚར་ཤག་ད་འདིའི་ནང་ལོགས་ལ་ཡང་འདི་ལས་མང་གི་རེད་བསམ་གྱི་འདུག་ག་རེ་ཟེར་ན། སྒེར་པ་སོ་སོ་གི་ཨ་ནི་ཅིག་གི་ཐབས་ཤེས་བྱས་ནས་བརྒྱབ་བསྡད་མཁན་འདི་གའི་དེ་འབྲེལ་སྒྲ་ང་ཚོ་ལ་ཡ་ཕལ་ཆེར་འབྱོར་དང་མ་འབྱོར་བྱས་ན་མ་འབྱོར་བ་དེ་མང་ང་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ཁབ་བརྒྱབ་མཁན་དེ་གྲངས་འབོར་ག་ལ་གང་འཚམ་ཆེན་པོ་རེད། ད་དུང་སང་ཉིན་ལྔ་པའི་1ནས་ལོ་18ཡན་འདབ་བརྒྱབ་དུས་སྐབས་ལ་གྲངས་འབོར་དེ་ང་ཚོ་ཉིན་རེ་ཉིན་རེ་འཕར་གྱི་རེད་བསམ་གྱི་འདུག་བྱས་ཙང་ཁབ་བརྒྱབ་པ་ཙམ་གྱིས་ཨ་ནི་སྔོན་འགོག་གི་ལས་རིམ་ཆ་ཚང་གྲུབ་ཟིན་པ་དང་ཨ་ནི་རང་ན་ཡ་མེད་པ་གཞན་ལ་ཡ་འགོས་ཡ་མེད་པ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་བྱས་ཙང་འདི་ང་ཚོས་ཐག་ཆོད་པོ་བྱས་ནས་ཁབ་བརྒྱབ་ཟིན་པ་མི་ཚང་མ་ལ་ཡ་ཁ་རས་མཆོད་རོགས་བྱེད་བྱས་ཙང་ནི་ང་ཚོས་འབོད་སྐུལ་ཞུ་ཡ་དེ་ཡིན། ད་ད་ལྟ་ཁབ་བརྒྱབ་ཟིན་པའི་རྗེས་ལ་དེ་འདྲས་ཡོང་གི་ཡོད་ས་རེད། ཁ་ཤས་ལ་ཡ་ཟུར་ཕོག་བྱས་བྱས་ནས་ཅིག་གྲོད་ཁོག་བཤལ་ཡ་འདྲ། གཟུགས་པོ་མ་བདེ་ཡ་གི་གནས་སྟངས་ཡོང་གི་ཡོད་ས་རེད། དེ་གའི་དེའི་སྣང་ཆུང་བཏང་ཡ་རྩ་བ་ཉིད་ནས་ཡོད་ས་མ་རེད། བྱས་བྱས་ནས་ཡང་དེ་འདྲས་ཀྱི་གནས་སྟངས་བྱུང་སོང་ན་ཨེམ་ཆི་ལ་ཡ་བསྟེན་གཏུགས་བྱེད། ཨེམ་ཆི་བསྟེན་གཏུགས་བྱས་པ་ནང་བཞིན་ཨེམ་ཆི་གིས་ད་ཁྱེད་རང་བརྟག་དཔྱད་བྱས་ན་ཡག་ས་རེད་ལབ་པ་འདྲ་བྱས་ན་བརྟག་དཔྱད་ཡང་བྱེད་དགོས་ཡ་གི་གནས་སྟངས་ཡོད་ས་རེད། དེ་འདྲས་ཀྱི་གནས་སྟངས་རེ་ཟུང་བྱུང་ཤག་ཅིག་ཁབ་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཉི་མ་ཁ་ཤས་དེ་བ་ལ་ཡ་སྣ་ཆུ་འདོན་པ་དང་གཟུགས་པོ་མ་བདེ་བ་དང་ཨ་ནི་ཅིག་གྲོད་ཁོག་བཤལ་བ་དང་དེ་འདྲའི་གནས་སྟངས་བྱུང་བའི་སྐབས་ལ་ད་འདི་ཁབ་ཀྱི་ཟུར་ཕོག་རེད་ཟེར་བྱས་ནས་བསྡད་ནས་ཨ་ནི་མཐའ་མ་ཀོ་བིད་པོ་ཟི་ཊིབ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གནས་སྟངས་སྡུག་ཅག་ཆགས་པ་དེ་འདྲའི་གནས་སྟངས་དེ་འདྲའི་ང་ཚོ་ལ་ཡ་གྲངས་ཐོ་འབྱོར་བསྡད་ཀྱི་འདུག་བྱས་ཙང་ངས་མཐའ་དོན་འབོད་སྐུལ་ག་རེ་ཞུ་གི་ཡོད་ཟེར་ན། ནད་ཡམས་འདི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་དོན་རང་གཅེས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་རང་གི་དོན་དག་རང་གི་འཕྲོད་བསྟེན། ཨ་ནི་རང་གི་འཕྲོད་བསྟེན་དེ་བདེ་ཐང་ཡོད་ན་ཁྱིམ་མཚེས་ནང་མི་ཚང་མ་འཕྲོད་བསྟེན་བདེ་པོ་ཡོང་ཡ་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོས་སོ་སོའི་གི་ཅིག་འགན་འཁྱེར་བྱས་ནས་འདུ་འཛོམས་ལ་མ་འགྲོ་ཡ། ད་ཅི་ང་རྒྱ་གར་གྱི་མངའ་སྡེ་ 10་དང་བོད་མི་འདུས་སྡོད་ཀྱི་ས་ཁུལ་ལྔ་དྲུག་ཅིག་མིང་དྲངས་པ་ཡིན། འདི་གའི་ནང་ཁུལ་ལ་ཡ་མ་ཕེབས་ཡ། ད་ལྟ་ས་གནས་ག་བ་ཡོད་ནས་དེ་ག་རང་ལ་ཡ་བཞུགས་ཡ་འདི། ད་འདི་ཕལ་ཆེར་ཟླ་བ་མང་པོ་ཡང་དེ་འདྲའི་བདེན་མདོག་ཁ་པོ་མ་རེད་བསམ་གྱི་འདུག་ཡང་གནས་སྟངས་ཏོག་ཙམ་ཕྲན་བུ་དྲག་ཏུ་འགྲོ་དུས་ཡང་ཡར་འགྲོ་མར་འགྲོ་བྱེད་ཡག་གི་གནས་སྟངས་དེ་ཡང་ཆགས་ཀྱི་ཡོད་དུས། རྣམ་པ་ཚོ་ལ་ཡང་མཐའ་མའི་མདུན་དེ་བསྐྱར་ལྡབ་ཡང་ལྡབ་བྱས་བྱས་ནས། ཨ་ནི་ང་ཚོ་དེ་ཚུགས་པོ་དང་། ཨ་ནི་སོ་སོའི་རང་དོན་རང་གཅེས་འདི་ཨ་ནི་ལྷོད་མེད་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལ་ཡང་ཐུགས་རྗེ་ཆེ། སྐུ་ངོ་ཐུགས་རྗེ་གནང་། ད་ལྟ་ལས་དོན་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ལས་དོན་ཚོགས་ཆུང་གི་ད་ལྟ་དེ་ནས་མ་གྲུབ་དོན་དེ་ཚོ་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ད་རིང་ད་ལྟ་ཟུར་བཀག་ལ་བཞུགས་བསྡད་མཁན་དེ་མི་ཁྱོན་བསྡོམས་པའི་གི་520་འདུག་ཆགས་བསྡད་ཀྱི་འདུག་དེ་ཡང་ད་རྒྱ་གར་གྱི་ནང་ལོགས་ལ་ཨ་ནི་ཡང་ད་བོད་མི་གཞིས་ཆགས་ཁག་20་དང་། བལ་ཡུལ་ནང་ལོགས་ལ་ཨ་ནི་གཞིས་ཆགས་ཁག་གཉིས་བྱས་བསྡོམས་པའི་གི་རང་ཁྱིམ་ལ་བཞུགས་མཁན་410་དང་ཨ་ནི་ཚོགས་སྡེ་ལ་བཞུགས་མཁན་110་བྱས་བསྡོམས་པའི་520་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་གསོ་རིག་གི་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་དེ་སྔ་སྤྱི་ཟླ་3་པ་ནས་འདུག་སེ་མར་འགྲེམས་སྤེལ་ཞུས་པའི་ཐོག་ནས་ད་རིང་གི་ཆ་ལ་གསོ་རིག་ལུས་སེམས་ནུས་གསོའི་སྨན་གྲངས་འདི་31270་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་དེ་ལ་ཨ་ནི་མི་14་ལ་འདུག་སེ་ནས་སེམས་ཁམས་འཕྲོད་བསྟེན་ཐོག་ལ་སློབ་གསོ་ལམ་སྟོན་དང་འདུག་སེ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་བརྟག་དཔྱད་རིམ་པ་དེ་གཞི་རྒྱ་ཆེན་པོ་སྤེལ་བའི་ནང་ལོགས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་རྒྱ་གར་ནང་ལ་ས་གནས་གྲངས་20་ནང་ལ་མི་1202་དང་བལ་ཡུལ་ནང་ལ་ས་གནས་གྲངས་གཉིས་ནང་ལ་མི་དགུ་བྱས། བསྡོམས་པའི་གི་ཨ་ནི་མི་1211་ལ་ད་རིང་བདུན་ཕྲག་འདི་ལ་ཨ་ནི་དེ་བརྟག་དཔྱད་འདུག་སེ་བྱེད་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ད་དེ་ནས་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་རིམ་པ་དང་པོའི་ནང་ལོགས་ལ་ཡ་ཨ་ནི་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་མི་གྲངས་1219། དེ་ནས་ད་ལྟ་བླ་གཉན་གྱི་ནད་གཞི་ཡོད་པ་མི་1947། ལོ་ན་60་ཡན་གྱི་མི་གྲངས་7140་བྱས། དེ་ནས་ལོ་ན་45་ཡན་གྱི་མི་གྲངས་4328་བྱས། བསྡོམས་པའི་གི་མི་14634་ལ་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཏོག་དབྱིབས་གཉན་རིམས་19་གི་སྔོན་འགོག་སྨན་ཁབ་དེ་འདུག་སེ་ནས་བརྒྱབ་ཐུབ་པ་བྱུང་ཤག་ཟེར་འདི་ཞུ་ཡས་ཡིན། ད་དེ་ནས་ང་ཚོ་ད་ལྟ་དོན་ཚན་གསུམ་པ་དེ་རྩ་བའི་ད་ལྟ་བདུན་ཕྲག་གཅིག་གི་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རིང་བདུན་ཕྲག་དེ་ལ་མི་260་ཨ་ནི་ད་ལྟ་ཏོག་དབྱིབས་གཉན་རིམས་19་ཕོག་པ་གི་འདུག་སེ་ནས་གྲངས་ཐོ་དེ་འབྱོར་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་སྐྱེས་པ་གྲངས་དེ་131་དང་། བུད་མེད་གྲངས་དེ་129། ཨ་ནི་དེ་ནས་ལོ་ན་བགྲེས་ཤོས་དེ་ལོ་90་དང་ལོ་ན་ཆུང་ཤོས་དེ་ལོ་2་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ཅིག་བློ་ཕམ་པའི་གནས་ཚུལ་ཞིག་ལ་ད་རིང་བདུན་ཕྲག་འདི་ནང་ལ་མི་འདས་གྲོངས་སོང་བ་གཉིས་འདུག་ཆགས་བསྡད་ཀྱི་འདུག་སྐྱེས་པ་རང་ལོ་75་སོན་པ་གཅིག་དང་། གཅིག་ལ་ཨ་ནི་སྤྱིར་བཏང་ནས་ནད་རྟགས་ཡོད་པ་གང་ཞིག་ལ་ཨ་ནི་ཁྲག་ཤེད་ཀྱི་ན་ཚ་ཡོད་པ་གཅིག་ཆགས་ཀྱི་འདུག་དེ་ནས་སྐྱེས་པ་རང་ལོ་66་ཡིན་པ་གཅིག་ལ་རྩ་བའི་ནད་རྟགས་ཡོད་པ་གང་ཞིག་སྤྱིར་བཏང་བླ་གཉན་གྱི་ནད་གཞི་མེད་པ་ཡིན་ནའི་གི་ཨ་ནི་ད་ལྟའི་གི་ཀོ་བིད་19་གི་ནད་རྟགས་ཆ་ཚང་མངོན་པ་འོ་དེ་འདྲས་བྱས་ནས་ད་མི་གཉིས་འདུག་བྱས་ནས་ཚེ་སྲོག་ཕྱིན་བཞག་ད་ད་རིང་བདུན་ཕྲག་འདི་ལ་མི་260་ཙམ་ཅིག་འདུག་ནད་གཞི་ཕོག་དུས་ག་ནས་མི་རེ་རེ་ལ་ཡ་ནད་རྟགས་འདུག་བས་མི་འདུག་བས་ཆ་ཚང་ལྟ་ཡ་གི་གྲངས་ཐོ་དེ་ད་རིང་ད་ལྟ་འདུག་སེ་འབྱོར་མ་སོང་ཞུ་ཡ་ཡིན། ཨ་ནི་ད་ལྟ་མི་260་དེའི་ནང་ལོགས་ནས་ལོ་ཚོད་ལ་གཞིགས་པ་ཡིན་ན་ཨ་ནི་ལོ་ན་60་ཡན་གྱི་མི་གྲངས་དེ་39་ཆགས་བསྡད་ཀྱི་འདུག་དེ་ནས་ལོ་ན་30་ནས་59་བར་དུ་དེ་མི་གྲངས་139་ཆགས་བསྡད་ཀྱི་འདུག་དེ་ནས་ལོ་29་འོག་མ་དེ་མི་82་བྱས་འདུག་བྱས་ནས་ད་རིང་གི་བདུན་ཕྲག་ནང་ལ་ཆ་བཞག་པ་ཡིན་ན་ད་རྒྱ་གར་ནང་ལོགས་ལ་ཡ་ནད་རླབས་གཉིས་པ་དེ་བརྒྱབ་དུས་ག་ནས་མི་གཞོན་པ་ལ་འདུག་བྱས་ནས་ཕོག་ཡ་དང་དམིགས་བསལ་གྱི་ད་ཁྱབ་གདལ་ཞེ་པོ་མྱུར་པོ་ཡོད་པ་ལ་བརྟེན་ནས་ད་རིང་གི་བདུན་ཕྲག་དེ་ནང་ལ་མི་གྲངས་ལྡབ་ཀྱིས་ཡར་འདུག་འཕར་ཡོང་གི་འདུག་ཨ་ནི་དེའི་ནང་ལོགས་ནས་མི་གཞོན་པ་མང་པོ་ཅིག་ལ་འདུག་བྱུང་གི་འདུག་ཨ་ནི་དེ་ཡང་ཨ་ནི་ནད་རྟགས་ཡོད་པ། ད་དེ་མིན་དེ་སྔའི་གི་སྤྱིར་བཏང་ཀོ་བིད་19་ནད་གཞི་ཕོག་པ་དེ་ཚོ་ཡིན་ན་དམིགས་བསལ་ནད་རྟགས་མེད་པ་དེ་ཨེ་སིམ་ཊོ་མེ་ཊིག་དེ་བརྒྱ་ཆ་མང་ང་ཡོང་གི་འདུག་ད་རིང་གི་ད་ལྟ་རླབས་གཉིས་པ་དེ་ལ་ཨ་ནི་ཁྱབ་གདལ་མྱུར་བ་དང་མཉམ་པོ་ལ་ད་ནད་རྟགས་མངོན་མཁན་གྱི་དེ་འདྲའི་ཛ་དྲག་ག་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་འདུག་འདི་ཅིག་ཞུ་ཡ་ཡིན། ད་ཁྱོན་བསྡོམས་པའི་གི་རྒྱ་གར་ནང་ལོགས་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་བར་དུ་ལ་ནད་གཞི་བྱུང་བ་མི་གྲངས་དེ་2197་བྱུང་ཤག་ དེ་ནས་ད་ལྟ་དྲག་སྐྱེད་སོང་བ་མི་གྲངས་འདི་1692། ཨ་ནི་ད་ལྟ་འདས་གྲོངས་སོང་བ་མི་གྲངས་འདི་མི་50ཐམ་པ་བྱས། ད་ལྟའི་ཆ་ལ་ད་ནད་མནར་བཞིན་པ་དང་གསོ་བཅོས་བཞིན་པ་འདི་མི་355བྱས་ནས་འདུག་ཟེར་ནས། ད་རིང་བདུན་ཕྲག་གི་གྲངས་ཐོ་གི་རྩིས་གཞི་དེ་འདུག་ཟེར་ཡིན། ད་དེ་ནས་མི་མང་ལ་ཡང་ཐུགས་སྣང་ལམ་སྟོན་ཟེར་ནས་དེ་ནས་མར་ཆེད་ལས་པ་གི་ཕྱི་ལུགས་དང་བོད་ལུགས་ཐོག་ནས་འདུག་ཟེར་ནས་ཞུས་སྡོད་ཀྱི་ཡོད་རེད། རྩ་བའི་ད་མ་མཁྱེན་པ་ཟེར་ཡོད་མ་རེད། ལོ་གཅིག་ཧྲིལ་པོ་ད་ལྟ་ང་ཚོ་དེ་ནས་མར་གཅིག་སྔོན་འགོག་གི་ཐབས་ལམ་རེད། ཨ་ནི་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཟས་སྤྱོད་ཀྱི་སློབ་སྟོན་རེད། དེ་ནང་བཞིན་གྱི་སྔོན་འགོག་གི་ཐོག་ལ་ཡ་ཨ་ནི་གཅིག་དེ་རྫས་དང་ཨ་ནི་གསང་སྔགས་འདོན་ཡ་ད་དེ་འདྲའི་མང་པོ་ཅིག་གང་ལྟར་གསོ་བ་རིག་པ་དང་ཕྱི་ལུགས་ཚང་མའི་ཐོག་ནས་ད་ལྟ་སྔོན་འགོག་གི་ཐབས་ལམ་འདི་ཚོ་དེ་ནས་མར་རིམ་པ་བྱས་ནས་ཞུ་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་གི་ད་ལྟ་འཛམ་གླིང་ཁྱོན་ཡོངས་ལ་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ད་མི་ས་ཡ་142ཙམ་ཅིག་ནད་གཞི་ཕོག་པའི་གྲངས་ཐོ་འདུག་སེ་འདུག་ཨ་ནི་ད་ལྟ་དེའི་ནང་ལོགས་ནས་ད་ཨ་རི་འདྲ་བོ་ཆ་བཞག་ན་ས་ཡ་31དང་། ད་ལྟ་རྒྱ་གར་ནང་ལོགས་ལ་ཆ་བཞག་པ་ཡིན་ན་བསྡོམས་པས་ཀྱི་ས་ཡ་15ཙམ་ཅིག་ད་ལྟ་བར་དུ་ནད་གཞི་ཕོག་པ་འདུག་སེ་གྲངས་ཐོ་རེད་ཤག་ཨ་ནི་ད་ལྟ་སྐུ་ངོ་དྲུང་ཆེ་མཆོག་ནས་གསུངས་པ་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ད་ཉིན་རེ་བཞིན་དུ་ནད་གཞི་ཕོག་པའི་གྲངས་ཀ་དེ་ལྡབ་ཡར་འཕར་ཡོང་དུས་ཀ་ནས་ད་འདས་པའི་ཆུ་ཚོད་24འདྲ་བོ་ཆ་བཞག་ན་མི་301000ཞིག་འདུག་སེ་ཐོན་ཡོང་གི་འདུག་ཨ་ནི་འདས་གྲོངས་སོང་པ་དེ་ཚོ་ཡིན་ནའི་མི་2114་འདུག་སེ་ཆགས་དུས་ཀ་ནས་ད་འདས་གྲོངས་སོང་བ་དང་དམིགས་བསལ་གྱི་ད་ནད་གཞི་ཕོག་པའི་གྲངས་ཀ་དེ་ཚོ་ལ་གཞིགས་པ་ཡིན་ན་ད་རྒྱ་གར་ནང་ལོགས་ལ་དམིགས་བསལ་གྱི་མངའ་སྡེ་10ད་ལྟ་སྐུ་ངོ་གསུངས་པ་ནང་བཞིན་གྱི་དེ་ཚོ་ནང་ལོགས་དཔེ་མི་སྲིད་ཁྱབ་གདལ་མྱུར་པོ་དང་ཛ་དྲག་ལྷག་པར་དུ་ད་སྨན་ཁང་ནང་ལ་ད་ལྟའི་ཆ་ལ་བསྐྱོད་པ་ཡིན་ན་ཉལ་ཁྲི་མེད་པ། ཨ་ནི་ད་ལྟ་སྲོག་འཛིན་རླུང་ད་ལྟ་འདྲེན་བྱེད་ཡོ་བྱད་དང་ཨོག་སི་ཇན་དང་ད་ལྟ་དེ་གས་ཅིག་ཆ་ཚང་ད་མེད་པའི་གི་དཔེ་རྫོགས་པའི་གི་གནས་སྟངས་འདྲ་བོ་ཆགས་བཞིན་མི་གང་ལྟར་སྲོག་ལ་ཐུག་ཅིག་ཛ་དྲག་ཆེན་པོ་ཆགས་དུས་ཀ་ནས་དབུགས་གཏོང་ལེན་དཀའ་བའི་གི་གནས་སྟངས་དེ་ཚོ་གྱུར་དུས་སྨན་ཁང་ལ་འགྲོ་བ་ཡིན་ནའི་གི་དེ་འདྲའི་གི་གནས་སྟངས་ཛ་དྲག་པོ་ད་ལྡི་ལི་རེད། མ་ཧཱ་རཱཤ་ཊ་རེད། ཚང་མ་ལ་ད་འདུག་སེ་ཛ་དྲག་པོ་ཆགས་འདུག་ཟེར་ནས་གཞུང་གིས་གསལ་བསྒྲགས་འདུག་སེ་གནང་གི་འདུག་དེ་ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ཅིག་དེ་ཚོའི་གནས་སྟངས་མཁྱེན་པའི་ཐོག་ནས་སོ་སོའི་གི་ད་རྒྱུན་དུ་སྔོན་འགོག་གི་ཐབས་ལམ་དེ་ཚོ་ད་དུང་ཡིན་ནའི་མུ་མཐུད་ནས་བསྟེན་ཡ་རེད། ད་ལྟའི་ཆ་ལ་ད་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ཁ་སང་ཉེ་བའི་ཆ་ལ་སྲིད་བློན་མོ་དི་གིས་འདུག་སེ་ནས་ད་མངའ་སྡེ་སོ་སོ་ནང་ལོགས་ལ་ཡ་ཨ་ནི་སྒོ་རྒྱ་བསྡམ་དགོས་ཀྱི་ཡོད་མེད་དེ་གའི་ཆ་ཚང་ཅིག་མངའ་སྡེ་སོ་སོ་ལ་འདུག་སེ་ནས་ཆོག་མཆན་སྤྲད་པའི་ཐོག་ནས་ད་མངའ་སྡེ་མང་པོ་ཅིག་ནང་ལོགས་ལ་ཨ་ནི་མཚན་ལ་ཡར་མར་འགྲུལ་བཞུད་བྱེད་ཡ་དེ་མང་ཆེ་བ་ཅིག་བཀག་སྡོམ་བྱས་ཤག་ཁ་ཤས་ཚ་ལ་གཟའ་མཇུག་ཝིག་ཨེན་ཌི་དེ་ཚོ་ཀར་ཕིའུ་བཟོས་པ་དང་འོ་དེ་འདྲའི་གི་ད་ད་ལྟ་མང་པོ་ཅིག་གང་ལྟར་སོ་སོའི་མངའ་སྡེའི་གི་གནས་སྟངས་ལ་དཔག་པའི་གི་འདུག་སེ་ལམ་སྟོན་སྒྲིག་གཞི་དེ་འདྲའི་ཡོང་གི་འདུག་དེ་ཚོ་ཡིན་པ་ནི་མངའ་སྡེ་ག་བ་ལ་བཞུགས་ཀྱི་ཡོད་པའི་ནི་སོ་སོ་ཚང་མས་ཀྱི་མཁྱེན་པའི་ཐོག་ནས་དེ་ཚོ་ཅིག་ཡར་མར་འགྲུལ་བཞུད་སྐབས་སུ་ལས་ཨ་ནི་འདུག་སེ་བྱེད་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་སྐུ་ངོ་གིས་འདི་གཅིག་གསུངས་སོང་། ཁ་རས་ཁ་རས་གྱོན་དགོས་ཡ་དེ་ང་ཚོ་སྤྱི་བཏང་ད་དེ་ནས་མར་རབ་དང་རིམ་པ་ཞུས་བསྡད་དགོས་རེད། ཁ་རས་གྱོན་ཡ་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ལྟ་ང་རང་ཚོ་གི་ནད་གཞི་འདི་འགོས་སྟངས་འགོས་ལུགས་དེ་ཚོ་གཅིག་ལ་ལྟ་དུས་ག་ནས་འདི་རྩ་བའི་འདི་གཅིག་ཨེར་བོན་ཟེར་ནས་སྤྱི་བཏང་མི་གིས་གློ་རྒྱག་པ་དང་གད་མོ་དགོད་པ་སྐད་ཆ་བཤད་པ་དེ་ཚོ་ལ་བརྟེན་ནས་བྱུང་གི་ཡོད་དུས་ག་ནས་ཨ་ནི་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་གི་ད་མི་དང་མིའི་བར་ལ་རྒྱང་ཐག་བཞག་ཡ་རེད། དམིགས་བསལ་གྱི་ད་ད་ལྟ་ས་ཆ་ག་བ་ག་ས་ལག་པ་འཇུ་ཡ་རེད། ཨ་ནི་དེ་ནས་འདུ་འཛོམས་ཆེན་པོ་ཡོང་བ་འོ་དེ་ཚོ་ལ་ཅིག་ཁ་རས་གྱོན་པ་ཡིན་ན་ཨ་ནི་དེ་ཚོའི་བརྒྱུད་ནས་ད་ལྟ་རླུང་དང་དེ་ཚོའི་བརྒྱུད་ནས་ཨ་ནི་ཅིག་འགོས་འགྲོ་ཡ་དེ་ཚོ་དཔེ་མི་སྲིད་ཀྱི་འདུག་ཟེར་ནས་བཀག་འགོག་བྱེད་ཀྱི་ཡོད་རེད། དེ་ཡིན་པ་ནས་ད་ད་ལྟའི་གལ་སྲིད་ད་འདུ་འཛོམས་ཆེ་ས་རེད། ཉེན་ཁ་ཆེ་ས་རེད། དམིགས་བསལ་གྱི་སྨན་ཁང་ནང་དེ་བ་འགྲོ་དགོས་བྱུང་གི་ཡོད་ན་ད་ལྟ་ཁ་རས་ཉིས་བརྩེགས་གྱོན་ཡ་དེ་ཨ་ནི་ཏོག་ཙམ་ཅིག་ད་རེས་ཕན་ཐོགས་ཡོད་ས་རེད། དེ་ཡིན་པ་ནས་ད་ལྟ་ད་སྨན་ཁང་གི་ནང་ལོགས་ལ་ཡ་སར་ཇི་ཀལ་མཱསཀ་དང་ཨ་ནི་ད་ལྟ་དེའི་སྒང་ལ་ཨ་ནི་ད་དུང་གི་ད་ཉེན་ཚབས་ཆེན་པོ་དེ་འདྲའི་ས་ཆ་དང་འདུ་འཛོམས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཨ་ནི་རས་ཀྱི་ཁ་རས་བྱས་གང་ལྟར་ཁ་རས་འདུག་ཟེར་ནས་ཉིས་བརྩེགས་གྱོན་ཐུབ་པ་ཡིན་ན་ཨ་ནི་བརྒྱ་ཆ་དང་མ་སོང་ནས་གི་ད་ཅིག་མི་གཅིག་གློ་རྒྱབ་ཀྱི་ཡོད་པ་ཡིན་ནའི་གློ་དེ་བརྒྱ་ཆ་85.4འདྲ་བོ་ཅིག་དེ་འདྲའི་བཀག་གི་ཡོད་པ་CDCདང་འདི་བ་ལ་ཅིག་འདུག་དེ་འདྲའི་ཅིག་དངུལ་འདུག་དེ་ཡིན་དུས་ག་ནས་ཁ་རས་དེ་ཚོ་ཡིན་ནའི་གྱོན་སྟངས་ཤེས་པའི་ཐོག་ནས་སྤྱི་བཏང་ད་ག་སེ་གྱོན་པ་མ་ཡིན་པ་གྱོན་སྟངས་ཤེས་པའི་ཐོག་ནས་ཡག་པོ་བྱས་ནས་ཚུལ་བཞིན་གྱོན་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་ད་ཡིན་ནའི་ཁ་རས་ཉིས་བརྩེགས་གྱོན་ཡ་དེ་ཚོ་ཡིན་ན་རྩ་བའི་ད་ལྟ་ནི་སོ་སོའི་ངོས་ནས་བརྟག་དཔྱད་བྱས་རྗེས་དབུགས་དེ་ཚོ་ཡག་པོ་བཏང་ཐུབ་ཀྱི་འདུག་གས་མི་འདུག་གས། ནི་ཡང་སྤུ་གུ་ཆུང་ཆུང་ལོ་2འོག་མ་དེ་འདྲ་ཡིན་པ་ཡིན་ན་ཁ་རས་གྱོན་དུས་དཀའ་ངལ་དང་ཉེན་ཁ་འདྲ་བོ་ཡང་ཅིག་ཡོད་དུས་ག་ནས་དེ་ཚོ་ཡིན་ཡང་སོ་སོའི་ངོས་ནས་གཟབ་གཟབ་གནང་དགོས་ཡ། ཨ་ནི་དེ་བཞིན་གྱི་ད་ཁ་རས་གྱོན་པ་ཡིན་ནའི་གི་ཁ་རས་རས་པ་དང་ཨ་ནི་ཅིག་ཨི་ཁུང་ཕིགས་པ་དེ་འདྲས་དང་ཡང་དེའི་སྒང་ལ་རྫས་དེ་ཀེ་མི་ཀལ་སི་འདྲ་བྱས་རྫས་འདྲ་མ་འདྲ་དེ་འདྲས་བྱུགས་པ་དང་དེ་འདྲས་ཡོད་པ་ཡིན་ན་ཨ་ནི་ཡང་གྱོན་པ་ལས་དེ་ད་དེ་ཁ་རས་གྱོན་པ་ལས་ད་ཉེན་ཁ་ཆེ་བ་འདྲ་བོ་ཆགས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་ག་ནས་ཁ་རས་དེ་གཙོ་བོ་ཅིག་ད་གྱོན་སྟངས་ཤེས་པའི་ཐོག་ནས་དཔེ་མི་སྲིད་ད་ད་ལྟ་དེ་ནི་ཡང་རླུང་དེ་ཚོ་ཡར་མར་འགྲོ་མ་ ཕྱི་ལོགས་ཀྱི་དབུགས་དེ་ཚོ་ཡིན་པ་ཡིན་ན་རྩ་བའི་གི་ད་ལྟ་དེ་ནས་ཡར་འདུག་སེ་བསྡམས་བྱས་གང་ལྟར་དཔེ་དམ་པོ་བྱས་ནས་གྱོན་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ཨ་ནི་ད་ལྟ་སྐུ་ངོ་འདི་གཅིག་གསུངས་སོང་། ག་རེ་ད་ལྟ་ཀོ་བིད་ཝེག་སིན་བརྒྱབ་ཚར་བའི་གི་རྗེས་ལ་ཨ་ནི་ནད་གཞི་ཕོག་པ་གྲངས་ཀ་དེ་ཚོ་ཡིན་པ་ནས་ཁ་སང་རྒྱ་གར་གཞུང་གིས་ད་ལྟ་ICMR་གིས་ཞིབ་འཇུག་བྱས་པའི་ཐོག་ནས་ད་འཕྲོད་བསྟེན་བློན་ཆེན་གྱིས་གསུང་ཡ་དེ་ད་དཔེར་ན་ཆ་བཞག་ན་མི་100,000་ལ་ཡིན་པ་ཡིན་ན་མི་100,000་ལ་བརྒྱབ་པ་དེ་མི་གཉིས་ནས་བཞི་བར་དུ་ལ་ཨ་ནི་འདུག་སེ་ནད་གཞི་འགོས་པ་དེ་འདྲའི་བྱུང་དུས་ག་ནས་ཁབ་གཉིས་ཀ་བརྒྱབ་ཚར་བའི་གི་མི་ད་ལྟ་ནད་གཞི་ཕོག་པ་དེ་ཀླད་ཀོར་ཚེག་གཉིས་ནས་ཀླད་ཀོར་ཚེག་བཞི་བྱས་ནས་འདུག་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་པ་ནས་སྔོན་འགོག་སྨན་ཁབ་དེ་ཚོ་ང་ཚོ་དེ་ནས་མར་ལམ་སྟོན་ཞུས་པ་ནང་བཞིན་གྱི་སོ་སོའི་གི་མཐུན་འགྱུར་དང་བཞེས་དེ་ཐུབ་ཀྱི་ཡོད་ན་ངེས་པར་དུ་ད་འདུག་སེ་སྐྱོན་དགོས་ཡ་གི་གནས་སྟངས་དེ་ད་རིང་གི་ཡིག་ཆ་འདི་ནས་ཨ་ནི་འདུག་སེ་ནས་གསལ་ཡོང་གི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་ནད་མནར་བཞིན་པ་ཁ་ཤས་ད་ལྟ་གསོ་བཅོས་སྒང་ལ་ཡོད་རེད། དེ་ཚོ་ཡིན་པ་ནས་རྩ་བའི་ས་གནས་ལ་སྨན་པ་དང་སྨན་ཞབས་དེ་བཞིན་གྱི་ཛ་དྲག་ཚོགས་ཆུང་གི་དེ་ནས་མར་ལམ་སྟོན་གནང་བཞུགས་ཀྱི་ཡོད་རེད། ཡིན་པ་ཡིན་ནའི་གི་ཨ་ནི་གཙོ་ཆེ་ཤོས་དེ་ད་ད་ལྟ་ང་ཚོ་གཅིག་གི་བོད་སྨན་དང་རྒྱ་སྨན་འདུག་སེ་ནས་ཟུང་འབྲེལ་གྱི་ཐོག་ནས་བསྟེན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་བོད་སྨན་གཅིག་པུ་བསྟེན་གྱི་ཡིན་གསུང་མཁན་དེ་འདྲའི་ཁ་ཤས་འདུག་དེ་ཚོ་ཡིན་པ་ནས་ཛ་དྲག་ཆགས་པ་ཡིན་ན་ཨ་ནི་རྒྱ་སྨན་དེ་ཚོ་བཏང་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ཆུ་ཚོད་ཕྱེད་ཀ་ཕྱེད་ཀ་ཆུ་ཚོད་གཅིག་གཅིག་བར་ན་དེའི་བར་ཐག་བཞག་ནས་ཨ་ནི་ཡང་ཁ་ཤས་ས་ལ་ཡང་གཅིག་གིས་རྒྱ་སྨན་གཅིག་པོ་མ་ཞིག་བསྟེན་གྱི་མེད་ལབ་མཁན་དེ་འདྲས་འདུག་དེ་ཚོ་ཡིན་པ་ཡིན་ནའི་ད་རིང་གི་ནད་གཞི་དེ་སེམས་ཁམས་དང་འབྲེལ་བ་རླུང་དང་འབྲེལ་བ་གཉན་དང་སྲིན་དང་འབྲེལ་བ་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཨ་ནི་བོད་སྨན་དེ་ཚོའི་མཉམ་པོ་གཅིག་གི་རོགས་འདེགས་བྱས་ནས་ག་འདྲ་འདུག་བཏང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ཟེར་ནས་དེ་ཞུ་ཡས་ཡིན། ཨ་ནི་ཛ་དྲག་ཆེན་པོ་སྐབས་སུ་ལ་ད་ད་ལྟ་སྨན་ཁང་ལ་སྐྱོད་དགོས་ཡ་དེ་འདྲས་ཆགས་པ་ཡིན་ན་ཨ་ནི་དབུགས་གཏོང་ལེན་དཀའ་བའི་གནས་སྟངས་ཆགས་ན་མ་གཏོགས་གཞན་པ་སྨན་ཁང་ལ་མ་ཕེབས་བྱས་རང་སོ་སོའི་གི་རང་ཁྱིམ་ནས་ཨ་ནི་འདུག་སེ་སྨན་པ་ལ་ཨ་ནི་འབྲེལ་བ་གནང་པའི་ཐོག་ནས་གསོ་བཅོས་ཅིག་གནང་ཐུབ་ན་ཡག་པོ་འདུག་དེ་བཞིན་གྱི་ད་ཟས་དང་སྤྱོད་ལམ་དེ་ཚོ་དེ་སྔ་ཡང་ཞུས་ཟིན་པ་ཡིན། གཙོ་ཆེ་ཤོས་དེ་ད་ལྟ་ང་ཚོ་གསོ་བ་རིག་པའི་ནི་གཞུང་ནས་ཆ་བཞག་པ་ཡིན་ན་སྤྱིར་བཏང་ནས་དམར་ཟེར་ནས་ཤ་རིགས་དེ་ཚོ་རེད། ཨ་ནི་དཀར་ཟེར་ནས་ད་ལྟ་dairy products་དེ་ཚོ་རེད། ཨ་ནི་དམིགས་བསལ་གྱི་མངར་མོ་དེ་ད་ཡང་སྲིན་ལ་གཉན་སྲིན་དང་འབྲེལ་བ་ཡོད་དུས་ག་ནས་མངར་མོ་དེ་ཚོ་མང་པོ་མཆོད་པ་ཡིན་ན་སྲིན་སྟོབས་རྒྱས་འགྲོ་ཡ་དང་དེའི་གི་ཆ་ནས་ཨ་ནི་ནད་གཞི་དེ་ཛ་དྲག་རུ་འགྲོ་ཡ་གི་དེ་འདྲའི་ཉེན་ཁ་ཆགས་དུས་ག་ནས་གང་ལྟར་ཁ་ལག་ཚ་པོའི་རིགས། ཨ་ནི་ཐང་གི་རིགས་དེ་ནང་བཞིན་གྱི་ད་ད་ལྟ་ཁུ་བ་ལབ་ར་སུབ་རིགས་འོ་དེ་ཚོ་ཅིག་གང་མང་མང་བསྟེན་ཡ་དང་གཟུགས་པོ་འཁྱག་མ་བཅུག་ཡ་བྱས། དམིགས་བསལ་གྱི་ད་ཚ་བ་དེ་འདྲའི་འཕར་བ་ཡིན་ན་ཨ་ནི་དཔྲལ་ཀོང་ལ་ཆུ་གྲང་མོ་སྦྱར་ཡ་དང་མ་གཏོགས་གཞན་པ་གི་ད་ཅིག་གི་ལུས་ཚ་བ་ཚ་གི་འདུག་ལབ་ནས་ཆ་ཚང་ཅིག་འཁྱག་བསྡད་པ་ཡིན་ན་ཡང་དེ་རླུང་ལ་རྒྱབ་བྱས་གང་ལྟར་དེ་འདྲའི་གི་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཡང་ཅིག་སོ་སོའི་ས་གནས་ལ་སྨན་པ་བསྟེན་གཏུགས་བྱས་པའི་ཐོག་ནས་དེ་གའི་ལམ་སྟོན་ཆ་ཚང་ཞུས་པའི་ཐོག་ནས་ཨ་ནི་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་འདུག་ཞུ་ཡས་ཡིན། ཨ་ནི་གཙོ་ཆེ་ཤོས་དེ་ཞལ་ལག་དུས་ཐོག་མཆོད་ཡ་རེད། གཉིད་དུས་ཐོག་ལ་ཁུག་ཡ་རེད། ཨ་ནི་སེམས་ཁམས་ཀྱི་ཐོག་ནས་ད་དཀའ་ངལ་ཅིག་དངངས་སྐྲག་སྐྱེ་ཡ་དང་ད་དེ་འདྲས་ཛ་དྲག་གནས་སྟངས་བྱུང་དུས་ག་ནས་ས་གནས་ལ་ཡིན་པ་ཡིན་ནའི་གི་དེ་འདྲས་ད་མི་ཤི་དོན་རྐྱེན་དང་དེ་འདྲས་བྱུང་པ་ཡིན་ན་སེམས་པ་ནང་ལ་དངངས་སྐྲག་ཞེ་པོ་སྐྱེ་གི་རེད། ད་ཡིན་ནའི་དངངས་སྐྲག་དེ་ཚོ་སྐྱེས་ནས་ཕན་ཐོགས་ཡ་ཡོད་མ་རེད། དངངས་སྐྲག་སྐྱེས་བྱས་གང་ལྟར་སེམས་འཁྲུག་པ་དང་རླུང་ཡར་འཕེལ་བ་དང་དེ་འདྲས་བྱུང་པ་ཡིན་ན་ཨ་ནི་ད་རིང་གི་ནད་གཞི་དེ་ལ་གཙོ་བོ་དེ་ད་ཅིག་ལུས་སེམས་ཀྱི་ནུས་པ་གསོ་ཡ་གི་དེ་གལ་ཆེན་པོ་ཡིན་དུས་ག་ནས་དེ་ཚོའི་ཆ་ནས་ད་ཅིག་དངངས་སྐྲག་སྐྱེས་པ་དང་ཞེད་སྣང་སྐྱེས་པ་དང་དེ་འདྲའི་གི་ཆ་ནས་ཨ་ནི་སེམས་ཞུམ་པ་དང་དེ་འདྲའི་ཆགས་དུས་ག་ནས་ཨ་ནི་མང་པོ་ཅིག་ལ་རླུང་འཁྲུགས་ནས་ཡང་ན་ཚ་གཞན་པ་དེ་འདྲའི་རེད། ད་ལྟ་གསོ་བཅོས་བྱེད་བཞིན་པ་ཡིན་ནའི་དེ་ཚོ་ཡིན་ནའི་གི་ཅིག་ནུས་པ་དལ་བ་དང་དེ་འདྲའི་ཡོང་དུས་ག་ནས་དངངས་སྐྲག་རྩ་བ་ཉིད་ནས་མ་སྐྱེ་རོགས་གནང་། ཞལ་ལག་དེ་ཚོ་དུས་ཐོག་མཆོད་ཡ་རེད། གཉིད་དུས་ཐོག་ཁུག་ཡ་རེད། དེ་མིན་གྱི་ད་ད་ལྟ་སྨན་པའི་ལམ་སྟོན་བཞིན་སྨན་ག་རེ་བཏང་བ་ཡིན་ནའི་འོ་དེ་ཚོ་བསྟེན་ཡ་གལ་ཆེན་པོ་རེད་ཤག་ཨ་ནི་ཡང་གལ་སྲིད་ཛ་དྲག་ད་དབུགས་གཏོང་ལེན་དཀའ་བ་དེ་འདྲ་ཡིན་པ་ཡིན་ན་སྨན་པའི་གི་ལམ་སྟོན་གཞིར་བཟུང་གི་ད་མར་ཉལ་ནས་ད་ལྟ་དེ་གྲོད་ཁོག་བར་ལ་འདུག་སེ་སྔས་མགོ་བཅུག་བྱས་གང་ལྟར་དབུགས་གཏོང་ལེན་དཀའ་བའི་གནས་སྟངས་ལ་དེ་ཚོ་བྱེད་ཡ་དེ་ཚོའི་སྨན་པ་ལ་འདུག་སེ་ལམ་སྟོན་གཞིར་བཟུང་གི་གནང་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མཐའ་དོན་དེ་ལ་ད་ང་ཚོ་དེ་ནས་མར་མུ་མཐུད་ནས་ཞུས་པ་ནང་བཞིན་གྱི་ཁ་རས་གྱོན་ཡ་དེ་གཙོ་འདོན་གནང་རོགས་གནང་ཟེར་ནས་དེ་གཅིག་ཞུ་ཡས་ཡིན། ཨ་ནི་གཉིས་པ་དེ་ལ་ཨ་ནི་མིའི་བར་ལ་རྒྱང་ཐག་བཞག་ཡ་དེ། རྒྱང་ཐག་བཞག་ཡ་ཡིན་ད། སྤྱིར་བཏང་ནས་ད་ལྟའི་གི་ནད་ཡམས་དེ་ཁྱབ་གདལ་ཆེན་པོ་ཡོད་དུས་ག་ནས་མིའི་བར་ལ་རྒྱང་ཐག་མ་བཞག་པ་ཡིན་ན་དེ་གི་ཨ་ནི་ནད་གཞི་ཅིག་ཁྱབ་གདལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། རྒྱང་ཐག་བཞག་ཡ་དེ་དང་གཉིས། ཨ་ནི་ད་ལྟ་ནད་གཞི་དེ་ད་རླུང་བརྒྱུད་ནས་ཁྱབ་ཀྱི་ཡོད་ནའི་གང་ལྟར་སོ་སོའི་གི་ད་ཉེ་འཁོར་དུ་བ་ཅ་ལག་དེ་འདྲ་གང་བྱུང་མང་བྱུང་ལག་པ་འཆང་པ་ཡིན་ན་ལག་པ་གཙང་མ་འཁྲུད་དགོས་ཡ་དེ་ཡིན་གཅིག་མིན་གཅིག་ད་གོམས་གཤིས་ནང་ལ་སླེབས་དགོས་ཡ་གཅིག་དང་། ད་མཐའ་དོན་འདི་དོན་དག་མེད་པ་ཡིན་ན། དེ་ནས་མར་ད་ལྟ་གསུངས་པ་ནང་བཞིན་གྱི་འགྲུལ་བཞུད་མ་བྱེད་ཡ་དང་། ཨ་ནི་འདུ་འཛོམས་ཆེན་པོ་དེ་འདྲ་ཡོད་པ་ཡིན་ན་འགྲོ་དགོས་ཡ་མེད་པ་ཡིན་ན་འགྲོ་མ་དགོས་ཡ་གི་གཙོ་འདོན་གནང་རོགས་གནང་ཟེར་ནས་འོ་དེ་ཚོ་ཞིག་སྔོན་འགོག་གི་ཐབས་ལམ་ད་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གི་ནད་ཡམས་དེ་ལ། དེ་ཡིན་དུས་ག་ནས་ཚང་མས་ཀྱི་དེ་མུ་མཐུད་ནས་ད་དུང་ཡིན་ནའི་བདུན་ཕྲག་གཉིས་གསུམ་རིང་ག་ལ་རྒྱ་གར་ནང་ལོགས་ དཔེ་མི་སྲིད་ཛ་དྲག་ཆེན་པོ་ཆགས་ཀྱི་དུས་ག་ནས་སོ་སོའི་ངོས་ནས་དེ་ཚོ་ཅིག་འཐུས་ཤོར་མ་འགྲོ་བའི་ཐོག་ནས་ངེས་པར་དུ་འདུག་བཞིན་བསྟེན་རོགས་གནང་ཟེར་ནས་འོ་དེ་ཅིག་ཡང་བསྐྱར་ད་ནན་སྐུལ་བྱས་ནས་ཞུ་གི་ཡོད། ཚང་མ་ལ་ཐུགས་ཅག་གནང་དགོས། དེ་ནས་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ཀྱིས་དེ་ནས་མར་ལམ་སྟོན་གནང་ཡ་ཁག་ཅིག་གནང་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་མཚམས་གཅོད་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་གནས་སྟངས་འདི་སྡུག་རུ་འགྲོ་གི་འདུག་ད་ད་ཅི་གོང་དུ་སྐུ་ངོ་དཔལ་ལྡན་ལགས་རེད། མཚམས་གཅོད་ལགས་གཉིས་ཀ་གསུངས་སོང་། འདས་པའི་ཆུ་ཚོད་24འི་ནང་ལོགས་ལ་ནད་པ་གསར་པ་རང་ཐོན་པ་314835་བྱས། འདས་གྲོངས་ཕྱིན་པ་དེ་200104་དེ་འདྲའི་འདྲ་བོ་ཆགས་འགྲོ་གི་འདུག་ད་ལྟ་རྣམ་པ་ཚོ་སི་ཀི་རིན་སྒང་གཟིགས་ན་ད་ལྟ་གཟིགས་ཡོང་གི་རེད། གྲངས་འབོར་གྱི་གྷ་རབ་དེ། ཟླ་ཉིན་སྤྱི་ཟླ་8པ་ནས་10པ། ད་སྤྱི་ཟླ་8པ་9པ་10པ་དེའི་དུ་བ་ཏོག་ཙམ་ཅིག་ང་ཚོ་གྲངས་འབོར་མཐོ་པོ་མང་པོ་ཞེ་པོ་ཅིག་སླེབས། ད་ད་ལྟའི་ཆ་ལ་ཡ་ད་སྤྱི་ཟླ་3པའི་ཟླ་མཇུག་ནས་སྤྱི་ཟླ་4པ་ནང་ཟེར་ན་ད་རྦད་ག་ཆེན་མཐོ་རུ་ཞེ་པོ་ཕྱིན་ཤག་དེ་ཡིན་ཙང་ད་རྣམ་པ་ཚོ་ངོས་ནས་ད་ལྟའི་ཆར་ཉེན་ཁ་འདི་ག་ཆེན་ཆེན་པོ་ཡོད་དུས་ཚང་མའི་ངོས་ནས་ད་ཅིག་གཟབ་གཟབ་བྱས་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ལ་ཡ་མི་མང་མང་པོ་ཅིག་ལ་ཡ་དངངས་འཚབ་ཅིག་ཡོད་ས་རེད། ཅིག་ཐེམ་སྤང་གི་བཀའ་རྒྱ་སླེབས་མ་ཡོང་བསམ་ཡ་དང་། ད་ག་ནང་བཞིན་ད་འགྲོ་འོང་བཀག་སྡོམ་འདི་ཚོ་ཅིག་ད་ལྟའི་ཆ་ལ་ཡ་ཅིག་མཚན་ལ་བཞག་ཡ་བྱས། ད་ག་ནང་བཞིན་ད་ལྟ་ད་ཅིག་མཁས་དབང་ཚོ་གི་ལམ་སྟོན་དང་གཞུང་ལ་ཡ་ལམ་སྟོན་ཞུ་ཡ་ལ་ཡ་ལུང་པ་གང་ཚང་ལ་ཡ་ཅིག་འགྲོ་འོང་བཀག་སྡོམ་དང་ཐེམ་སྤང་བཀའ་རྒྱ་བཏང་ན་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་འདུག་དམིགས་བསལ་ད་ཅིག་དཔལ་འབྱོར་གནས་སྟངས་ཞན་པ་དང་དེ་ཚོ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་ཙང་། ཁོ་རང་ཚོ་ངོས་ནས་ལམ་སྟོན་ཞུ་ཡ་ལ་ག་རེ་རེད་ཤག་ཟེར་ན། ད་ཅིག Micro Containment Zone ཟེར་གྱི་རེད་བ། ས་གནས་ས་གནས་ལ་ཡ་ཁོ་རང་ཚོ་ལ་ཡ་འགན་དེ་སྤྲད་ཅིག་ས་གནས་ཀྱི་གནས་སྟངས་ལ་དཔག་པའི་ཨ་ནི་ཅིག་འགྲོ་འོང་བཀག་སྡོམ་ག་འདྲས་བྱེད་དགོས་འདུག་ཐེམ་སྤང་བཀའ་རྒྱ་ག་འདྲས་བཏང་དགོས་འདུག་འདི་གཞི་བཟུང་གི་འདུག་སེ་བྱས་ན་ཨ་ནི་ཅིག་ཕན་ཐོགས་ཆེ་ཡ་འདུག་ཟེར་དེ་འདྲའི་ལམ་སྟོན་ཅིག་ཕེབས་ཤག་ད་ད་ལྟ་ང་ཚོ་ཉེ་ཆར་གྱི་ད་ལྟ་ད་ཅིག་རླབས་གཉིས་པ་ཟེར་དགོས་རེད་བ། Second Wave འདི། ཀོ་བིད་ཀྱི་Second Wave འདི་ལ་ཡ་ཅིག་ང་ཚོའི་དོ་སྣང་བྱུང་བསྡད་ཡ་དེ་ག་རེ་འདུག་ཟེར་ན། ཅིག་འགོས་ལས་སླ་པོ་ཞེ་པོ་ཅིག་ད་ད་ལྟ་ཚོ་ད་ཅི་གྲངས་འབོར་དེ་ལབ་པ་ནང་བཞིན་རེད། མང་པོ་ཞེ་པོ་ཅིག་ཐོབ་བསྡད་སྒང་ལ་ཡ་ཅིག་མཐོ་པོ་ཞེ་པོ་ཅིག་ན་ཚ་གསར་པ་དེ་འདྲས་ག་ས་ད་ན་ཚ་ཡོད་པ་གསར་པ་དེ་ཚོ་ལམ་སང་ངོ་ཐག་ཆོད་དུས་དེ་འགོས་ལས་སླ་པོ་ཅིག་རེད་ཤག་དེ་ནས་ད་ལྟ་ང་རང་ཚོ་དོ་སྣང་བྱུང་བ་གཉིས་པ་དེ་ལ་ཡ་ཁ་སང་མང་ཆེ་ལ་ཡ་ནད་རྟགས་འདུག་ཟླ་ཉིན་འདྲ་བོ་ཆ་བཞག་ན་ནད་པ་མང་པོ་ཡོད་རེད་དེ། ང་ན་ཚ་དེ་ཡོད་ན་དམིགས་བསལ་ནད་རྟགས་དམིགས་བསལ་གང་ཡང་མི་འདུག་ཟེར་བྱས་དེ་འདྲའི་ལབ་མཁན་མང་པོ་ཡོད། ད་ལྟའི་ཆ་ལ་ཕལ་ཆེར་ཅིག་མང་ཆེ་འདྲ་བོ་ཅིག་ལ་ནད་རྟགས་འདུག་རྒྱ་གར་གཞུང་ཁོ་རང་ཚོ་ངོས་ནས་ཉམས་ཞིབ་ཁ་ཤས་བྱས་ཤག་ད་ལྟའི་ཆ་ལ་ཡ་སྔོན་མ་ད་ཅིག་རླབས་དང་པོ་དེ། First Wave བྱུང་དུས་དབུགས་བསགས་བྱུང་བ་དེ་42%ཙམ་ཅིག་ལ་དབུགས་བསགས་བྱུང་ཤག་ད་ལྟའི་ཆ་ལ་ཡ་47%། 48ཙམ་ཅིག་ལ་ཡ་ད་དབུགས་བསགས་ཀྱི་ནད་རྟགས་དེ་ཡོང་གི་འདུག་ཡིན་པ་ཡིན་ནའི་ད་ཨོག་སི་ཇན་དགོས་ཡ་ཅིག་ཡོད་རེད་བ། སྲོག་རླུང་དེ། སྲོག་འཛིན་གྱི་རླུང་དེ་དགོས་ཡ་དེ། First Wave ཟླ་ཉིན་འདྲ་བོ་ཆ་བཞག་ན་མི་41%ལ་མ་གཞི་སྲོག་འཛིན་གྱི་རླུང་དེ་དགོས་ཡ་དེ་འདྲ་བྱུང་མི་འདུག་ད་ལྟའི་ཆར་ཕྱེད་ཀ་ལྷག་54.5ཙམ་ལ་ཡ་ད་ཨོག་སི་ཇན་བཏང་དགོས་ཡ་དེ་འདྲའི་གནས་སྟངས་ཆགས་བསྡད་ཤག་འདིའི་རྐྱེན་པས་ད་ཅིག་རྒྱལ་ས་ཆེ་ཁག་རེད། སྨན་ཁང་ཆེ་ཡ་རེད། ན་ཚ་ཅིག་གི་ན་ཚ་དཀའ་ངལ་ཆེ་ཡ་གྲངས་འབོར་མང་ང་ཡོད་ས་དེ་ཚོ་ལ་ཡ་ད་ཅིག་སྨན་ཁང་ལ་ཉལ་ས་མེད་པ་བྱས། ཉལ་ཁྲི་གཅིག་སྒང་ལ་ནད་པ་གཉིས་ཙམ་མཉམ་དུ་ཉལ་དགོས་ཡ། དེ་ནས་ཨོག་སི་ཇན་མེད་ནས་ད་ལུང་པའི་ཅིག་རྒྱལ་ས་ཆེ་ཡ་ཁག་ལ་ཨོག་སི་ཇན་མེད་ནས་མངའ་སྡེ་གཞན་པ་ནས་ཨོག་སི་ཇན་ལེན་དགོས་ཡ་དེ་འདྲའི་གནས་སྟངས་ཆགས་ཤག་ད་ང་ཚོའི་ངོས་ནས་འབོད་སྐུལ་ཞུ་ཡ་ལ་རྣམ་པ་ཚོ་ག་རེ་ཟེར་ན། ད་ཅིག་ང་རང་ཚོའི་ངོས་ནས་བྱེད་ཐུབ་ཡ་ཅིག་ཡོད་རེད་པ། དེ་ཚོ་ཡག་པོ་ཅིག་བྱེད་ཐུབ་ན་འདི་འདྲའི་གནས་སྟངས་མ་སླེབས་གོང་ནས་ང་ཚོ་ཅིག་ག་ལ་གང་འཚམ་ཅིག་ང་ཚོ་བརྟན་པོ་ཡོང་གི་རེད་བསམ་གྱི་འདུག་ད་ང་རང་ཚོ་ངོས་ནས་ད་དུང་སྣང་མེད་བཏང་། ད་ལྟ་ང་རང་ཚོ་ཅིག་བོད་པའི་བཞུགས་ས་མང་ཆེ་ལ་འདི་འདྲའི་གནས་སྟངས་ལྗིད་པོ་འདི་འདྲ་ཆགས་མི་འདུག་ཡིན་ཙང་ཡིན་ནའི་སྣང་མེད་བཏང་ཅིག་ད་ད་ལྟ་ང་རང་ཚོ་འོ་དེ་ཁ་རས་དེ་ཚོ་གོན་ཡ་དེ་ཚོ་ཅིག་རྒྱུན་ལྡན་བཟོ་རོགས་བྱེད། སྣང་བ་དག་ཅིག་མ་གོན་འདི་འདྲས་བྱས་པ་རེད་ཅིག་ཡིན་ན། འདི་འདྲའི་གནས་སྟངས་ཅིག་ཆགས་ན་ཨོག་སི་ཇན་མེད་པ་དང་སྨན་ཁང་ཉལ་ས་མེད་པ་འདི་འདྲའི་གནས་སྟངས་ཆགས་ན་ཚང་མ་ལོག་ལ་དཔེ་ཁག་པོ་ཆགས་ས་རེད། འདི་ཡིན་ཙང་ད་ལྟ་ནས་ཚང་མ་བྱེད་ཐུབ་ཡ་ང་ཚོ་ད་རྗེས་ལ་ཡ་ལམ་སྟོན་ཞུ་གི་ཡིན། འདི་ཚོ་ཚང་མ་ཡིན་གཅིག་མིན་གཅིག་གནང་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། དེ་ནས་ད་ད་ལྟ་མང་པོ་ཅིག་ད་ཡང་ཏོག་དབྱིབས་ན་ཚ་ན་བཞིན་པ་དེ་འདྲ་ཡོད་ས་རེད། ན་བཞིན་པ་ཡོད་ན་ད་དེ་ཁོ་རང་ཚོ་ངོས་ནས་ཐུགས་སྣང་གནང་དགོས་ཁ་ཤས་ཤིག་འདུག་ཐོག་མ་དེ་ལ་ཡ་Respiratory Rate ཟེར་གྱི་རེད། སྐར་མ་1ནང་ལ་དབུགས་ག་ཚོད་བཏང་གི་འདུག་དེ་ཚང་མ་སོ་སོ་ཆུ་ཚོད་ཡོད་རེད། དེ་དབུགས་སྐར་མ་1ནང་ག་ཚོད་བཏང་གི་མེད་དེ་སོ་སོ་ཅིག་ལྟ་ཐུབ་ན། སྐར་མ་1ནང་ལོགས་ལ་དབུགས་བཏང་ཡ་དེ་24ལས་མང་ང་ཡིན་ན་ཨ་ནི་ཉེན་ཁ་ཅིག་ཆགས་འགྲོ་གི་འདུག་དེ་ནས་Saturation Probe བྱས་བྱས་གལ་སྲིད་རྣམ་པ་ཚོ་ངོས་ནས་ད་དེ་ཚོ་མང་པོ་ཅིག་གཟིགས་ཡོད་རེད། དེ་ལག་པ་ལ་བསྒར་ཡ་བྱས། དེ་བྱས་བྱས་ད་དེ་སྲོག་འཛིན་གྱི་རླུང་བལྟ་ཡ་ཅིག་ཡོད་རེད་པ། དེ་འདྲའི་ཆུང་ཆུང་དེ་འདྲ་ད་དེང་སང་ཅིག་ གོང་ཁེ་པོ་དེ་འདྲས་ཡོད་རེད། སྒོར་མོ་ད་1000་2000་བར་ལ་ཡ་དེ་འདྲས་རག་གི་འདུག་འདི་དེ་ལྟ་ཐུབ་ན། ད་ལྟ་དེང་སང་ད་ལྟའི་དུས་ལ་ཡ་ད་ད་ལྟ་དེ་ངས་དེ་འདུག་སེ་ལྟ་དུས་96ཐོན་ཡོང་གི་འདུག་ད་རྣམ་པ་ཚོ་ངོས་ནས་འདི་དེ་94སྒང་ལ་ཡིན་ན་ནོར་མལ་རེད། ཁྱེད་དཀའ་ངལ་དམིགས་བསལ་མེད་པ་བྱས། 94ལས་ཉུང་ང་ཡོད་ན་ཨ་ནི་ཡང་དེ་ཏོག་ཙམ་ཅིག་ང་ཚོ་ཡང་ག་རེ་ཟ་ནད་རྟགས་ཅིག་བཟང་པོ་ཅིག་རེད་མི་འདུག་དེ་ཡིན་ཙང་རྣམ་པ་ཚོ་ངོས་ནས་དེའི་ཐུགས་ལ་བཞག་དགོས་ཡ་ཅིག་རེད་ཤག་མང་ཚོགས་ངོས་ནས་སྤྱིར་བཏང་ན་ཚ་མེད་པ་རེ་ཅིག་ཡིན་ནའི་དེ་ཚོ་ཉོས་བྱས་བཞག་དགོས་ཡ་དེ་ནང་ལ་ཡ་གལ་སྲིད་ཉོ་ཐུབ་ན་ཡག་པོ་འདུག་སུ་ལ་ཡིན་ནའི་དཀའ་ངལ་འཕྲད་ནས་མཇུག་མ་བེད་སྤྱོད་བཏང་ཆོག་ཆོག་ཅིག་ཡོད་རེད་བ། ད་ཕུགས་ལ་ཡང་དེ་ཚོ་ཚང་མ་མི་མང་པོ་འདི་བྱས་བྱས་ཡང་ཉོ་ཡ་དང་དེ་ཚོ་ལ་དཀའ་ངལ་ཅིག་ཆགས་ས་རེད། འདི་ཡིན་ཙང་། ད་འདི་གཉིས་གཉིས་ཀ་ཡོད་མེད་ཅིག་གཟིགས་རོགས་གནང་། མཚམས་མཚམས་ཡང་འདི་བཟོ་མཁན་བཟོ་གྲྭ་འདྲ་མ་འདྲ་ཡོད་རེད། ཁ་ཤས་ཀྱིས་ཡང་ཅིག་80དེ་འདྲས་བསྟན། ཡག་ག་དེ་ཚོ་ལ་བརྟག་དཔྱད་བྱེད་ག་འགྲོ་དུས་93་94དེ་འདྲས་བསྟན་ཡ་དེ་འདྲས་གནས་སྟངས་ཡོང་གི་རེད། ཡིན་ཙང་འདི་གི་ཚང་མ་ལོ་ངོས་ནས་འདི་གཅིག་པོ་ལ་མ་བརྟེན་པ་བྱས། སྐར་མ་གཅིག་ནང་ལ་དབུགས་མང་ལོས་བཏང་གི་འདུག་དེ་ཚོ་ཆ་ཚང་ཞིག་དེ་སྐར་མ་གཅིག་ནང་དབུགས་24ལས་མང་ང་བཏང་འདི་འདྲས་བྱེད་ཡ་གི་གནས་སྟངས་ཡིན་ན་ཡིན་གཅིག་མིན་གཅིག་ཨེམ་ཆི་ལ་འབྲེལ་བ་བྱེད་རོགས་གྱིས་ཟེར་བྱས་འདི་ཞུ་ཡ་ཡིན། འདི་ག་ལ་ཁ་སང་སྨན་བཏང་དགོས་ཡ་ད་དེ་འདྲས་གནས་སྟངས་ཆགས་འགྲོ་གི་འདུག་ཏོག་དབྱིབས་ན་ཚ་ཡོད་པ་བྱས། དེ་ནས་སེ་ཆུ་རེ་ཤན་ད་ལྟ་ལག་པ་ལ་ལྟ་བྱས་དེ་ཚོ་94ལ་ཡ་མཐོ་བ་བྱས། དམིགས་བསལ་ནད་རྟགས་སྡུག་ག་རང་གང་ཡང་མི་འདུག་ན་ཉེན་ཁ་ཆེ་ཡ་དམིགས་བསལ་གང་ཡང་མི་འདུག་ཨ་ནི་ཡང་དབུགས་བཏང་ཡ་དཀའ་ལས་ཡོད་རྒྱུ་དང་དེ་ཚོ་ད་ཅི་གོང་དུ་ཨེམ་ཆི་བསམ་ཆུ་ལགས་ཀྱིས་ཅིག་གསུངས་སོང་། ཁ་སྦུབ་ལོག་ཅིག་བཞུགས་ན་བྲང་ཁོག་དེ་མར་ཉལ་ས་ཕྱོགས་ཉལ་ཁྲི་ཕྱོགས་ལ་མར་འཇག་བྱས་འདུག་བྱས་ན་དབུགས་བཏང་ཡ་དེ་ཚོ་པ་ར་པ་ར་ལ་བྱུང་ན་ཉི་མ་ལ་ཆུ་ཚོད་1-2ཅིག་དེ་འདྲས་ཅིག་བསྡད་ཐུབ་ན་དབུགས་བཏང་ཡ་ལ་ཡ་བདེ་རུ་འགྲོ་གི་འདུག་ད་ག་ནང་བཞིན་སི་ཊིམ་ཨིན་ཧེ་ལེ་ཤན་ཟེར་གི་ར་རླངས་དུམ་རྒྱག་ཡ་དེ་འདི་གའི་དགེ་མཚན་ཆེན་པོ་ཅིག་ཡོད་ས་རེད། དེ་བྱས་ད་ད་ལྟ་ང་ཚོའི་ངོས་ནས་མང་ཚོགས་ལ་འབོད་སྐུལ་ཞུ་ཡ་དེ་ལ་ཡ་སོ་སོ་ལ་ཡ་ནད་རྟགས་ཡོད་པ་ཏོག་དབྱིབས་ན་ཚ་གི་ནད་རྟགས་ཆམ་པའི་ནད་རྟགས་ཡོད་པ་འདྲ་ཅིག་ཡིན་ན་ཟུར་བཀག་ལ་ཡིན་གཅིག་མིན་གཅིག་བཞུགས་རོགས་བྱེད། Isolate yourself ལབ་ཀྱི་རེད་བ། ཟུར་བཀག་ཡིན་གཅིག་མིན་གཅིག་བཞུགས་ཡ་དེ་རེད་ཤག་དེ་ནས་གཉིས་པ་དེ་ལ་ནད་རྟགས་ཡོད་པ་འདྲ་ཅིག་ན་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དང་པོ་དེ་ཨའི་སོ་ལེ་ཤན། གཉིས་པ་དེ་ཊེ་སི་ཊིང་། བརྟག་དཔྱད་དེ་བྱས་པ་རེད་ཅེ་ན་ན་ཚ་ཡིན་ན་ཡིན་པ་རེད། མེད་ན་མེད་པ། ཁོ་དེ་དབྱེ་བ་ཅིག་བྱས་དུས་སོ་སོ་ལས་བློ་བདེ་བ། ཨ་ནི་ཅིག་ན་ཚ་ཡིན་པ་འདྲ་ཅིག་ཡིན་ན་ངོ་རྟགས་ཆོད་ན་སོ་སོ་ནང་མི་རོགས་པ་སུ་མཉམ་དུ་འབྲེལ་བ་བྱུང་ན་ཁོང་ཚོ་ཚང་མ་མགྱོགས་པོ་མགྱོགས་པོ་བརྟག་དཔྱད་བྱེད་དུས། མང་ཚོགས་ནང་ལོགས་ལ་ན་ཚ་དེ་མ་ཁྱབ་ཡ་དེའི་གི་དགེ་མཚན་ཅིག་འདུག་དེ་བྱས་ད་དེ་ནས་ང་རང་ཚོ་ངོས་ནས་བྱེད་ཐུབ་ཡ་ཁ་རས་ཡག་པོ་ཅིག་གོན་ཡ་བྱས། ཕན་ཚུན་བར་ལ་བར་ཐག་ཉར་ཡ་བྱས། ཕྱི་ལོགས་ལ་ཐོན་དགོས་ཡོད་ན་མ་གཞི་མ་འགྲོ་ཡ་དེ་བྱས། དེ་ནས་གལ་ཆེ་ཤོས་གཅིག་འདི་སྔོན་ཁབ་རྒྱབ་ཡ་དེ་རེད་ཤག་ད་ད་ལྟ་བར་དུ་སྔོན་ཁབ་འདི་དང་པོ་ཐོག་མར་ལོ་60ཡན་འདབ་བྱས། དེ་ནས་45ཡན་འདབ་བྱས། ད་ད་ལྟ་ཉེ་ཆར་ད་ལྟ་སྲིད་བློན་མོ་དི་གིས་མོ་དི་གིས་ད་ཨ་ནའུན་སི་བྱེད་ཡ་ལ་ཡ་སྤྱི་ཟླ་5པའི་ཏ་རིག་1ནས་ད་ཅིག་ལོ་18ཡན་ཆད་ལ་ཡ་རྒྱབ་ཀྱི་ཡིན་ཟེར་བྱས། ཡིན་པ་ནས་དེ་རྣམ་པ་ཚོ་ཐུགས་ལ་བཞག་དགོས་ཡ་འདི་རེད་ཤག་འདིའི་ཐོག་ལ་ཐོ་འགོད་འདི་ད་ལྟ་ཀོ་ཝིན་འདི .gov.in ལ་ལོ་18ཡན་འདབ་འདི་ཕལ་ཆེར་སྤྱི་ཟླ་4པའི་ཏ་རིག་24ནས་འགོ་བཙུགས་ཡོད་ས་རེད། སྔོན་ནས་ཡ་ཐོ་འགོད་བྱེད་ཡ་གི་དེ་འདྲའི་འདོད་པ་ཡོད་ན་ཨ་ནི་སྤྱི་ཟླ་4པའི་24རྒྱབ་ལོགས་ལ་ཡ་ཨ་ནི་ཡིན་གཅིག་མིན་གཅིག་ཅིག་ཐོ་འགོད་དེ་ཚོ་གནང་རོགས་གནང་བྱས་བྱས་དེ་འབོད་སྐུལ་ཞུ་ཡ་ཡིན། ད་དེ་ནས་ང་ཚོ་ད་ལྟ་ད་ཐད་ཀར་འབྲེལ་བ་ཡོད་པ་ཅིག་ད་ལྟའི་ཆ་ལ་ན་ཚའི་གནས་སྟངས་འདི་ནི་སྡུག་རུ་འགྲོ་གི་འདུག་རྒན་གོག་མང་པོ་ཅིག་ད་དུང་གི་གླིང་སྐོར་དང་སྐོར་ར་ལ་འགྲོ་བསྡད་རྒྱུ་འདྲ་པོ་ཅིག་མཐོང་ཡོང་གི་འདུག་དེ་ཡིན་ཙང་ད་ཅིག་སྐོར་ར་ལ་ཐད་དགོས་ཡོད་ན་ཅིག་དུས་ཚོད་དེ་ཅིག་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། མི་མང་མི་ཅིག་མང་ཚོགས་ཉུང་ང་དུས་ཚོད་སྒང་ལ་ཐད་ན་ཏོག་ཙམ་ཅིག་དྲག་ག་ཡོད་པ་དང་། ད་ནང་བཞིན་ཅིག་གླིང་སྐོར་དང་སྐོར་ར་དེ་འདྲ་ཕེབས་ནས་ཕན་ཚུན་བར་ལ་ཡ་བར་ཐག་བཞག་ཨ་ནི་ཅིག་བཀའ་མོལ་གནང་དགོས་མེད་ན་སོ་སོ་སྐོར་ར་དེ་ཕྱིན་ཡ་ཤར་རྒྱག་ལོག་བཞག་ན་འདི་ཏོག་ཙམ་ཅིག་བཟང་ང་མ་གཏོགས་ཕ་གིའི་གླིང་སྐོར་ཕྱིན་སྐད་ཆ་བཤད་ཅིག་བསྡད་འདི་ཡང་ཉེན་ཁ་ཆེན་པོ་ཅིག་རེད་ཤག་དེ་ནས་ཡང་ང་ཚོ་ད་ལྟ་ཉེན་ཁ་ཆེ་གཅིག་མ་ཎི་ལག་སྐོར་དེ་རེད་ཤག་ད་མང་པོ་ཅིག་ང་ཚོའི་གི་ལོ་རྒན་པ་ཚོ་ལ་ཡོད་རེད། སྣ་ཁུག་སྣབས་དུག་དེ་ཚོ་ལག་པས་ཕྱིས། དེ་ནས་དུག་ལོག་དུ་བ་ཕྱིས། དེ་ནས་མ་ཎི་ལག་སྐོར་ལག་པ་འཆང་དེ་འདྲ་བྱེད་དུས་འདི་ཉེན་ཁ་ཆེན་པོ་ཆགས་འགྲོ་གི་འདུག་མི་ཚང་མས་དེ་ལ་ཡང་མ་ཎི་ལག་སྐོར་ལག་པ་འཆང་ཡོང་དུས་ན་ཚ་འགོས་ཡ་གི་ཉེན་ཁ་ཆེན་པོ་ཞིག་མཐོང་གི་འདུག་འདི་ཡིན་ཙང་རྣམ་པ་ཚོ་ངོས་ནས་ད་ལྟའི་ཆ་ལ་ཕར་ཙམ་དེ་ཐང་ཙམ་བྱས་ན་ཡག་ག་ཡོད་ས་རེད། ཅིག་མ་ཎི་ལག་སྐོར་བེད་སྤྱོད་བྱས་ད་དེ་འདྲ་ཅིག་དེ་ཚོ་མི་ཁ་ཤས་རེད། ད་སོ་སོ་དོ་སྣང་ཆེན་པོ་ཡོད་རྒྱུ་ཚོ་ལག་ཤུབས་གོན་དེ་འདྲས་བྱས་ཅིག་བྱེད་ཀྱི་རེད་དེ། ཨ་ནི་ལོ་རྒན་པ་དང་དེ་འདྲས་ཁ་ཤས་ཀྱི་སྙིང་རྗེ་ད་འདི་ཁོ་དེ་ཅིག་ཁ་ས་མ་ཎི་ལག་སྐོར་དེ་ཚོ་བེད་སྤྱོད་བཏང་ན་འགྲིག་གི་ཡོད་ས་རེད། མི་ཁ་ཤས་བེད་སྤྱོད་བཏང་གི་འདུག་སྡུག་ག་རང་གང་ཡོད་ས་མ་རེད་བསམ་བྱས་དེ་ཚོ་ཁོ་རང་ཚོ་ངོས་ནས་ད་ཅིག་ལག་ཤུབས་གོན་ཡ་དང་དེ་ཚོ་ཏག་ཏག་མ་བྱེད་དུས་ན་ཚ་འགོས་ཡ་གི་ཉེན་ཁ་ཆེ་རུ་འགྲོ་གི་འདུག་དེ་ཡིན་ཙང་རྣམ་པ་ཚོ་ངོས་ནས་འདི་ཐོག་ལ་ཡ་ཐུགས་སྣང་གནང་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་འདི་ནས་ད་ལྟ་འདི་གཅིག་ཞུ་ན་བསམ་སོང་། མང་པོ་ཞིག་ད་ལྟ་སྔོན་འགོག་ཁབ་རྒྱག་གི་ཡོད་རེད། སྔོན་འགོག་ཁབ་རྒྱབ་ས་ལ་འཚང་ཁ་འདྲ་བོ་ཞིག་ཏོག་ཙམ་ཐེབས་རེད། ཨ་ནི་ཅིག་ཕན་ཚུན་བར་ལ་བར་ཐག་ཉར་ཡ་དེ་ཏག་ཏག་ཉར་གི་མི་འདུག་དེ་འདྲ་ཡིན་པས་ད་ལྟའི་སྒང་ལ་ན་ཚ་འདི་འཕར་བསྡད་པའི་གནས་སྟངས་ཤིག་ཆགས་དུས་ཅིག་ཕན་ཚུན་བར་ལ་འགོས་ཡ་གི་ཁབ་རྒྱབ་ས་རང་ལ་འགོས་ཡ་གི་ཉེན་ཁ་ཆེན་པོ་ཞིག་ཆགས་འགྲོ་གི་འདུག་དེ་ཡིན་ཙང་རྣམ་པ་ཚོ་ངོས་ནས་གལ་སྲིད་ཐོ་འགོད་སྔོན་ནས་བྱས་པ་འདྲ་བྱས་ན་སོ་སོ་ལ་དུས་བཀག་བྱས་པའི་ཤོག་གུ་དེ་ཆ་ཚང་ཡོད་ན། ཁབ་ཉི་མ་ད་ག་རང་ལ་རྒྱབ་ཀྱི་རེད། ང་ཚོས་ཀྱི་ས་མིག་མི་100ལ་བཏོན་ན་མི་100ཆ་ཚང་ལ་རག་གི་རེད། མ་གཞི་མི་101་102ལ་ཡ་སྤྲད་ཡ་དེ་འདྲ་གང་ཡང་ཡོད་མ་རེད། ཁོ་100ཡིན་ན་100ད་ག་རང་ལ་རག་ཡོང་གི་རེད། དེ་ཡིན་ཙང་རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་ཡ་འཚང་ཁ་རྒྱབ་ཡ་དང་སྔོན་ལ་ཡོང་ན་ཅིག་ཁབ་རག་ཡ་དང་རྗེས་ལ་ལྷག་ན་ཁབ་མ་རག་ཡ་དེ་འདྲ་དམིགས་བསལ་གང་ཡང་ཡོད་མ་རེད། སོ་སོ་དུས་བཀག་བྱས་ཡོད་ན་ མི་150་ཡོད་ན་150་ཁོ་དུས་ཚོད་ཏག་ཏག་དེ་རག་ཡོང་གི་རེད། དེ་ཡིན་ཙང་རྣམ་པ་ཚོ་ངོས་ནས་སོ་སོའི་དུས་ཚོད་ལ་དཔག་ཏག་ཏག་ཕེབས། ཅིག་ད། ང་ཚོས་ད་ལྟ་དོ་སྣང་ག་རེ་བྱུང་ཟེར་ན། མི་མང་པོ་ཅིག་ཞོགས་ཀས་སྔ་པོ་ཅིག་སླེབས་ན་ད་ནམ་ཞག་རྒྱུན་དུ་ལུགས་སྲོལ་བཟོ་འདྲ་ཅིག་རེད་བ། ཅིག་ཞོགས་ཀས་སྔ་པོ་སླེབས་ན་མགྱོགས་ག་ཚར་གི་རེད་ཟེར་བྱས་ནི་ཞོགས་ཀས་དཔུང་ཞེ་པོ་ཐེབས། འདི་ནས་རྗེས་ལ་ཉིན་གུང་གཡས་གཡོན་དང་ཆུ་ཚོད་10་པ་11་དུ་བ་ལ་ནི་ཅིག་ཡང་རུ་འགྲོ་མཁན་འདྲ་བོ་འདི་འདྲས་བྱེད་ཀྱི་འདུག་དེ་ཡིན་ཙང་རྣམ་པ་ཚོ་ངོས་ནས་ཅིག་ཞོགས་ཀས་ཕེབས་མཁན་ཞོགས་ཀས་ཕེབས། ཉིན་གུང་ཕེབས་མཁན་དུས་ཚོད་ང་ཚོ་གི་དུས་བཀག་བྱེད་དུས་འདི་བདམས་ཡ་ཡོད་རེད། སི་ལོཊ་འདི། དུས་ཚོད་བདམས་ཡ་དེ་འདི་གཞིར་བཟུང་ཕེབས་པ་འདྲ་ཅིག་ཡིན་ན་རྣམ་པ་ཚོས་ཞེ་དྲག་སྒུག་མ་དགོས་པ་བྱས། ན་ཚ་འགོས་ཡ་གི་ཉེན་ཁ་ཉུང་བ་བྱས། འདི་འདི་འདྲས་ཅིག་དགེ་མཚན་ཡོད་དུས་རྣམ་པ་ཚོ་འདི་ཐུགས་ལ་བཞག་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། ད་ད་ལྟ་དངོས་གནས་ཀྱི་གནས་སྟངས་ཅིག་ཚབས་ཆེ་རུ་འགྲོ་གི་འདུག་འདི་འདྲས་ཀྱི་གནས་སྟངས་ཡིན་དུས་ཚང་མ་ལོག་གི་ད་ཅིག་སོ་སོ་གཅིག་པོ་མ་རེད། ང་ན་ཚ་མ་ན་ན་འགྲིག་གི་ཡོད་མ་རེད། ང་གཅིག་པོ་མ་རེད། ངའི་གཡས་གཡོན་ལ་མི་ཚང་མས་ཀྱི་འདི་འགན་ཅིག་བཞེས་དགོས་ཡོད་དུས་ང་ཚོ་ཚང་མ་མ་ན་ན་ཨ་ནི་ཅིག་ཡག་པོ་དང་སྐྱིད་པོ་ཡོང་ཡ་ཅིག་རེད་འདུག་སོ་སོ་གཅིག་པོ་ན་ཚ་མེད་ནི་འདི་ཐར་ཡ་འདི་འདྲ་རེད་མི་འདུག་གཡས་གཡོན་ཚང་མ་ན་ཚ་ཡོད་ན་སོ་སོ་ན་ཚ་འགོས་ཡ་རང་རེད་ཤག་དེ་ཡིན་ཙང་ཚང་མ་ལོ་ད་ཅིག་ད་ལྟ་གོང་དུ་ལམ་སྟོན་ཞུ་རྒྱུ་ཚང་མ་ཅིག་ཐུགས་ལ་བཞག་རོགས་གནང་ཞེས་འདི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།